འདིའི་རྗེས་ལ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལགས་ནས་དུས་ཆེན་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཐོག་མ་དེ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྐུ་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེའི་གཟེངས་རྟགས་འབུལ་བཞེས་བསྐྱངས་རྗེས་ལོ་ངོ་36་འཁོར་བའི་དགའ་སྟོན་གྱི་མཛད་སྒོ་ལ་ཆིབས་བསྒྱུར་གནང་བའི་ཨ་ནི་༸གོང་ས་མཆོག་གི་སྐུའི་སྐུ་ཚབ་གསུང་གི་གསུང་ཚབ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་མཆོག་དང་། ད་ག་ནང་བཞིན་ང་ཚོ་འདི་སེར་བྱེས་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་དབུ་བླ་ཆོས་འཁོར་རིན་པོ་ཆེ་མཆོག་ད་ག་ནང་བཞིན་གྱི་དག་སྣང་རིག་གཞུང་བསྟི་གནས་ཁང་གི་བླ་མ་ཚེ་དབང་རིན་པོ་ཆེ་མཆོག་ད་ག་ནང་བཞིན་གྱི་དེ་ང་ཚོའི་གི་དོན་གཅོད་ལས་ཁུངས་ཀྱི་བོད་རིགས་འབྲེལ་མཐུད་པ་སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་ད་ག་ནང་བཞིན་དེ་ཆིབས་བསྒྱུར་གནང་པའི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ། ད་ག་ནང་བཞིན་ང་ཚོ་ནིའུ་ཡོག་སི་ཊི་དང་སི་ཊེཊ་གི་ཕེབས་པའི་གི་ཕྱི་ནང་གི་བོད་པ་དང་ཕྱི་རྒྱལ་སྐུ་མགྲོན་རྣམ་པ་ལྷན་རྒྱས། ད་ག་ནང་བཞིན་ད་ལྟ་མི་ཚེ་ཧྲིལ་པོ་ཨ་ནི་བོད་གཞུང་མང་གཉིས་ལ་ཞབས་ཕྱི་ཞུས་གནང་མྱོང་བའི་གཞུང་ཞབས་ཟུར་པ་རྣམ་པ། ད་ག་ནང་བཞིན་གྱི་ང་ཚོའི་ནིའུ་ཡོག་ནིའུ་ཇར་སི་ཁུལ་གྱི་ཆོས་ཚོགས་ཁག་དང་ཚོགས་པ་ཆེ་ཁག་ད་ག་ནང་བཞིན་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི། དེ་བཞིན་དེ་ཆིབས་བསྒྱུར་གནང་པའི་མི་མང་རེད། རྒན་ལགས་རེད། སློབ་ཕྲུག་རེད། ད་གང་ལྟར་ངས་གང་དེ་མིང་འབོད་ལས་པ་ཡོད་ན་དགོངས་པ་དགོངས་ཚུལ་མེད་པའི་ཐོག་ནས་ཕེབས་པ་རྣམ་པ་ལྷན་རྒྱས་ཚང་མ་ལ་བོད་རིགས་སྤྱི་མཐུན་ཚོགས་པ་དང་ང་རང་སྒེར་ངོས་ནས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་མཛད་སྒོ་ག་འདྲ་ཅིག་ནས་ཁོ་སྤྱི་སྲོལ་གྱི་འགྲོ་སྟངས་བྱས་བྱས་མཛད་སྒོ་གོ་སྒྲིག་བྱེད་མཁན་དེ་གིས་མཛད་སྒོ་དེ་ངོ་སྤྲོད་ཞིག་གནང་དགོས་ཀྱི་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བྷེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་རྗེས་ལོ་ངོ་36་ཧྲིལ་པོ་འཁོར་དུས། དེ་དང་འབྲེལ་བའི་གི་ལས་རིམ་ཡིན་ན་རེད། བྱུང་རྐྱེན་ཡིན་ན་རེད། ད་ཅིག་གི་ཉུང་མཐའ་ལ་མི་ཚང་མས་ལོ་35་ཉན་མྱོང་ཡོད་རེད་བ། ད་ལོ་35་སྒང་ལ་ཡིན་ན་ད་འོག་ལ་ཡིན་ན་གནས་ཚུལ་ཁ་ཁ་བྱེད། དེ་མེད་པ་ཡིན་ན་ད་ལོ་ཆུང་ཆུང་ཡིན་ན་སྐྱེས་པ་ནས་བྱས་བྱས་ལོ་ལྟར་ཕེབས་ཀྱི་ཡོད་ན་དེ་ཉན་མྱོང་ཡོད་རེད་བ། དེ་ཡིན་དུས་དེའི་སྒང་ལ་ངས་ཞེ་པོ་ཅིག་ཞུ་མི་དགོས་བྱེད། ད་གལ་ཆེ་ཤོས་དེ་༸གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་གས་དེ་མི་ང་འདྲ་ཅིག་གིས་བརྗོད་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་༸གོང་ས་མཆོག་གིས་གལ་ཆེ་ཤོས་དེ་ང་ཚོ་བོད་པ་བཀའ་དྲིན་ཆེ་པོ་ག་འདྲ་ཞིག་གནང་ཡོད་རེད། ང་ཚོ་དང་འབྲེལ་བའི་གི་ནང་པའི་ཆོས་དེ་བཀའ་དྲིན་ཆེ་པོ་ག་འདྲ་གནང་ཡོད་རེད། དེ་འདྲའི་ཅིག་གི་བཀའ་དྲིན་ལ་བརྟེན་བྱས་ནས་འཛམ་བུ་གླིང་གིས་གཟིགས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བདེའི་གཟེངས་རྟགས་ཕུལ་རྗེས་བྱུང་བསྡད་པ་དེ་ག་དེ་ད་ཚང་མས་མཐོང་ཆོས་སུ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་འདི་མར་ལ་རྗེས་ལ་ང་ཚོ་བཀའ་སློབ་གནང་མཁན་མང་པོ་ཡོད། དེ་ཡིན་དུས་ངས་མང་པོ་ཞུ་མི་དགོས་བྱས། ཨ་ནི་དུས་ཆེན་ངོ་སྤྲོད་དང་འབྲེལ་བ་དེ་འདྲས་བྱས། ད་ག་ནང་བཞིན་གྱི་ད་ང་ཚོ་སྤྱི་མཐུན་ཚོགས་པའི་རྒྱུན་ལས་བྱས་ནས་ལོ་གཅིག་དང་ཟླ་བ་གསུམ་འགྲོ་བ་རེད། འདིའི་ནང་ལ་ལས་དོན་ཆེ་ཕྲ་མང་པོ་ཅིག་སྤེལ་ཡོད་རེད། དེའི་ནང་ལ་ང་ཚོ་གི་གྲུབ་འབྲས་ཐོན་པ་ཡོད་རེད། མ་ཐོན་པ་ཡོང་གི་རེད། ཡིན་པ་ཡིན་ན་ནང་གི་གལ་ཆེ་ཤོས་ཅིག་ང་ཚོ་གི་མཐོང་རྒྱུ་ཡོད་པ་དེ་ག་དེ་ཚང་མས་མཐོང་བསྡད་ཀྱི་ཡོད་རེད་བ། ཞེ་པོ་ཞུས་ནས་གི་ཕན་ཐོགས་གི་མི་འདུག་ང་ཚོས་ཡག་པོ་བྱས་པ་ཡིན་ན་ལས་ཁོ་སོ་སོ་ལ་མཁྲིས་པའི་ན་ཚ་ཡོད་ན་གངས་རི་སེར་པོ་མཐོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལབ་ན་ལས་ཀའི་ཕན་ཐོགས་ཞེ་པོ་ཞེ་པོ་ཡོད་མ་རེད། ད་ཡིན་ན་མ་མཐོང་གི་ལས་ཀའི་རིགས་ཁ་ཤས་ཅིག་ང་ཚོ་གི་འགྲོ་བྱས་བྱས་བསྡད་བསྡད་པ་ཅིག་ཡོད་རེད་བ། དེ་ཏོག་ཙམ་ཞུས་ན་བསམས་སོང་། ད་དང་པོ་ང་ཚོ་འགོ་བཙུགས་ཡོང་དུས་ནས་ང་ཚོའི་གི་མངའ་སྡེ་ཁོར་ཡུག་སྡེ་ཚན་དང་འབྲེལ་བའི་གི་ལས་ཀའི་གི་དཀའ་ངལ་ཆེན་པོ་ཞིག་འཕྲད་པ་རེད། དེའི་སྒང་ལ་ང་ཚོས་འབྲེལ་བ་མང་པོ་ཞེ་པོ་ཞུས་བྱས་བྱས། མཐའ་མ་དེ་མངའ་སྡེའི་གཞུང་ནས་གི་ཞེ་པོ་ཅིག་ཐུགས་ཁུར་ཆེ་པོ་གནང་བྱས། ང་ཚོ་ཡར་མར་ལ་གློག་འཕྲིན་འདུག་ག་ཨི་མེལ་ཡར་མར་བཏང་ཡ་ཚང་མ་བོད་ཡིག་སྒང་ནས་བཏང་ཡ་གི་གོ་སྐབས་དེ་འདྲ་གནང་བྱས། ད་ད་ལྟའི་ཆ་ལ་ཡིན་ན་འགྲོ་སོང་ཡར་བྱས་མར་བྱས་40000་ཟང་མ་སོང་ཅིག་འགྲོ་སོང་། དེ་ལས་གནས་ཚུལ་འདི་དཀའ་ངལ་མེད་པ་ཆགས་བསྡད་ཡོད། ད་ཡིན་པ་ཡིན་ན་ཁོ་འདི་རླུང་གི་དང་ཁོར་ཡུག་དང་འབྲེལ་བ་ཡིན་དུས་ཉི་མ་དེ་ནས་མཚམས་བཞག་ཡ་གི་མི་འདུག་ག་རེ་ཟེར་ན་ལོ་ལྟར་རེ་ཐེངས་མ་རེར་ཁོང་ཚོ་བརྟག་དཔྱད་གནང་ག་ཕེབས་དགོས་ཀྱི་འདུག་གནང་མཁན་དེ་ཚོ་ཁྱད་མཁས་མི་སྣ་དེ་ཚོ་མ་གཏོགས་ང་ཚོ་གི་ཡོང་ཡ་མི་འདུག་དེ་ཡིན་དུས་ད་དུང་ལས་ཕར་ལོ་གཉིས་གསུམ་ཅིག་འགྲོ་དགོས་རེད། དེ་ནས་ཀྱི་དཀའ་ངལ་མི་འདུག་ན་གཞུང་ལ་སྙན་ཞུ་བརྒྱབ་ན་དེ་ནས་བྱེད་མི་དགོས་དེ་འདྲ་ཡོང་གི་རེད་བྱས་བྱས་འདུག་སོང་བསྡད་བྱས། ད་ད་ལྟའི་ང་ཚོའི་སྔོན་མ་དེ་སྣུམ་འདོན་པའི་གི་གསེར་གྱི་ས་རླངས་ཀྱི་རྙོག་དྲ་ཅིག་ཡོད་རེད་བ། འདི་འདྲ་བ་ཡིན་ན་ང་ཚོ་གཙང་མ་གཙང་རྐྱང་འདྲ་བ་ཅིག་ཆགས་ཚར་བ་ཡིན་ཞེས་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོའི་གི་ལོ་རེ་ལོ་རེ་གི་རྩིས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་ཡིན་དུས་རྩིས་སྒང་ལ་རྣམ་པ་ཚོ་གིས་གཟིགས་ཡོད་མ་རེད། ང་ཚོ་ལས་ཀ་བྱེད་དུས་དཀའ་ལས་ག་ལ་གང་འཚམ་འཕྲད་སོང་། དཔེ་ཆ་བཞག་པ་ཡིན་ན་2026་གི་2023་གི་རྩིས་ཁྲ་མཐའ་མའི་གི་གཞུང་ལ་ཨའི་རེག་ཟེར་གྱི་འདུག་ཁྲལ་བསྡུ་ལས་ཁུངས་ལ་ང་ཚོས་གི་ཡར་དེབ་སྐྱེལ་བྱས་ཏེ། ན་ནིང་གི་སྤྱི་ཟླ་11་ཚེས་པ་15་མ་གཏོགས་རྒྱག་ཐུབ་མ་སོང་། འདི་བར་ལ་ལས་ཀ་མང་པོ་ཞེ་པོ་ཞིག་ཐོན་པ་རེད། CBS་འདི་མཁྱེན་གྱི་རེད་བ། ང་ཚོས་གི་བྲིས་བཞག་པའི་གི་རྩིས་པའི་གི་སྡེ་ཚན་དེ་ནས་ང་ཚོ་ལ་དྲི་བ་17་བྱས་བྱས། ད་འདི་གའི་སྐུ་ངོ་དེ་ནོར་བུ་ཚེ་རིང་ལགས་རེད། སྐབས་དེ་དུས་ཀྱི་རྩིས་པ་རེད། ང་ཚོ་བཀའ་འདྲི་ཞུས། དགོངས་པ་ཞུས། ཡར་མར་བྱས་བྱས་འདི་གའི་སེ་ཡ་ལ་འོ་འདུག་བྱས་ནི་འདུག་བྱས་བྱས་འགྲོ་བསྡད་ཡོད། དེ་ནས་གི་འདིའི་གི་2024་གི་དེ་ང་ཚོ་སྤྱི་ཟླ་བཞི་པའི་ནང་ལ་CBS་བྱས་བྱས་ཊེག་སི་ཕའིལ་བྱས་དེ་ག་ཚང་མ་ཚར་བ་ཡིན། ད་ལྟའི་ཆ་ལ་ང་ཚོ་ག་རེ་སྒྲུབ་བསྡད་ཡོད་ཟེར་ན། རྩིས་ཀྱི་ལམ་ལུགས་གསར་ཤོས་ཀུའི་པེག་ཟེར་ཞིག་འདུག་ག་ད་འདི་ངས་གི་དེ་ཤེས་ཀྱི་ཡོད་མ་རེད། ད་མིང་འདུག་གསུང་གི་འདུག་ཀུའི་པེག་གི་ཨོན་ལན་སིས་ཊེམ་སྒང་ནས་ང་ཚོ་ད་འདུག་འགྲོ་དང་འགྲོ་བཞིན་པ། ད་ནི་ང་ཚོ་གི་ཨེན་ཊི་རི་བྱས་ཆོག་ར་རྩིས་ཁྲ་འགྲོ་སྟངས་དེ་ག་དེ་འདུག་འགྲོ་བསྡད་ཀྱི་ཡོད་རེད། ད་ད་ནི་ང་ཚོ་དེ་ནས་མ་འབྱུང་སྲུང་གི་རྩིས་ཁྲ་དང་རྩིས་དང་འབྲེལ་བའི་གི་ང་ཚོ་གི་སྡེ་ཚན་བཞག་ཡོད། དེའི་ག་དུ་གསལ་པོ་ཡོང་གི་རེད་བསམ་གྱི་འདུག་ད་དེ་ནས་ང་ཚོ་ད་ལྟ་ད་དུང་བྱེད་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། རི་ཕའི་ནན་སི་ཟེར་གྱི་འདུག་ཨིན་ཇི་སྐད་ལ། ང་ཚོའི་གི་ཚོགས་ཁང་འདི་བུ་ལོན་འདི་2026་སྤྱི་ཟླ་བཞི་པའི་ནང་ལ། ང་ཚོའི་བུ་ལོན་འདི་ག་དེ་ཡང་མིན་ན་ཚང་མ་སྤྲད་ཚར་དགོས་ཀྱི་ཡོད་རེད། སྤྲད་མ་ཐུབ་ན་བུ་ལོན་ཡང་བསྐྱར་ལེན་བྱས་རྙིང་པ་དེ་བསུབ་དགོས་ཀྱི་ཡོད་རེད། འོ་དེའི་ལས་གཞི་འདི་ག་དེ་ང་ཚོ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ཡག་ཐག་ཆོད་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ང་ཚོ་རྒྱུན་ལས་ཚང་མ་རེད། ལྷག་པར་དུ་རྩིས་པ་རེད། ང་ཚོའི་ངོས་ནས་ཀྱི་དངུལ་ཁང་དང་དངུལ་རྩའི་གི་སྡེ་ཚན་དང་འདི་ཚོ་མང་པོ་ཅིག་འདི་ཡང་ནིའུ་ཡོག་གཅིག་པོ་མིན་པ། ཨ་རིའི་གི་རྒྱལ་ཡོངས་ནང་ལ་མི་ནི་སོ་ཊ་འདྲ་བོ། ཀ་ལི་ཧྥོར་ནི་ཡ་འདྲ་བོ། ག་ས་ག་ལ་ང་ཚོས་གི་ཡར་མར་འབྲེལ་བ་ཞུས་བྱས་དེ་ཚོའི་གི་གནས་སྟངས་འདྲ་བོ་དེ་ཚོ་ད་ལྟ་ཡག་པོ་འགྲོ་གི་ཡོད། དེ་ཚོའི་སྐོར་ལ་ཐུགས་ཁྲལ་གནང་དགོས་མེད་ཅེས་གཅིག་ཞུ་ཡ་ཡིན། དེ་ནས་ད་ད་ལོའི་ལོ་འདི་ཟེར་ན་མི་འདུག་ད་2026་འདི་ང་ཚོའི་གི་འོས་བསྡུ་ཆེན་པོའི་ལོ་ཟེར་བྱས། འོས་བསྡུ་ཆེན་པོའི་ལོ་འདི་གཞུང་གཅིག་ཡིན་པ་ཡིན་ན་རེད། ཨ་ནི་སྡེ་ཚན་གཅིག་ཡིན་པ་ཡིན་ན་རེད། གང་ལྟར་འདིའི་གི་ཁ་ཕྱོགས་སྒང་ལ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་ནས་གི་དེ་ནས་གི་འོས་བསྡུ་གནང་བཞག་པའི་གི་དབུ་ཁྲིད་དེ་གས་གི་མ་འོངས་གི་ལོ་ལྔའི་གི་ལམ་ཕྱོགས་ག་བ་ཅིག་ཁྲིད་དང་སྲིད་ཇུས་ག་རེ་ཅིག་བཟོ་ཡ་གི་འགན་བབ་དེ་གས་འཁྱེར་གི་ཡོད་དུས། འདིའི་ཐོག་ལ་དབུས་འོས་བསྡུ་ལས་ཁང་ནས་དམིགས་སུ་བཀར་བྱས་བྱས་གལ་ཆེ་དོན་ཆེ་བྱས་བྱས་དེ་འདྲ་མ་ས་ཆ་ག་ས་ག་ལ་ཕེབས་ཀྱི་ཡོད་རེད། འདིའི་ནང་ནས་ང་ཚོ་ནིའུ་ཡོག་ལ་ཕེབས་ཐུབ་ཡོད་རེད། དེ་གའི་གི་ལས་རིམ་དེ་གས་འགྲོ་ཡོད་རེད། ཚང་མས་གསན་ཡོད་རེད། སྐར་མ་གཅིག་སྒུག་ཨ། སྐར་མ་གཅིག་སྒུག་ཨ། དེའི་ལས་རིམ་དེ་ག་ཚང་མ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་དེ་དང་ཆབས་ཅིག་ངས་འདི་ལ་གསལ་བཤད་ཐུང་ཐུང་ཅིག་ཞུ་དགོས་ཁེལ་སོང་། ཁ་སང་དེའི་ཉི་མ་དྲི་བ་དྲིས་ལན་ཡོང་པའི་ནང་ལ་ངས་འགྲེལ་བཤད་ཅིག་བརྒྱབ་ཡོད་རེད། འགྲེལ་བཤད་དེ་དྲི་བ་ལ་ལན་བྱུང་ནས་ཡང་བསྐྱར་དྲི་བ་སླེབས་དུས་གསལ་བཤད་བྱེད་དགོས་ཆགས་ཀྱི་ཡོད་རེད་པ། གསལ་བཤད་དེ་བྱེད་དུས་ཨ་ནི་གནས་ཚུལ་དེ་བྱུང་ཚེ་ནས་བྱས་བྱས་མར་ལ་འགྲེལ་བཤད་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་སུ་འདྲ་ཡིན་ན་བརྒྱབ་པ་རེད། དེ་བྱེད་དུས་དེའི་ཉི་མ་ངས་འདི་ས་གནས་གཞོན་ནུའི་གི་ཚོགས་གཙོའི་མཚན་ནས་བོས་བྱས་ཨ་ནི་ཕྱག་བྲིས་ཅིག་གནང་བྱུང་ཞུས་པ་རེད། ཕྱག་བྲིས་དེའི་གི་དོན་དག་དེ་ཨ་ནི་ངས་ཁ་སང་ཞུས་པ་ད་ག་རེད། ད་ཡང་བསྐྱར་ཡང་བསྐྱར་ཞུ་མི་དགོས་བྱས། དེ་ཡིན་དུས་ཙམ་པ་དེ་འདྲས་སེ་བྱས་པ་ཡིན་ན་འགྲིག་གི་མི་འདུག་ང་ཚོ་སྤྱི་མཐུན་ཚོགས་པའི་ལས་ཀ་བྱེད་ཕྱོགས་དེ་ག་དེ་ཨ་ནི་དེ་འདྲས་དེ་འདྲས་དེ་འདྲས་ཡིན་ཟེར་བྱས་ད་ཞུས་ཚར་བ་དེ་ཡང་བསྐྱར་ཞུ་མི་དགོས་བྱས། ཨ་ནི་དེའི་རྗེས་ལ་གཟའ་ཟླ་བ་ལ། གཟའ་ཟླ་བ་ག་ཚོད་འཁེལ་གྱི་རེད། སྤྱི་ཟླ་12་ཚེས་པ་1་འཁེལ་གྱི་མེད་འགྲོ། གཅིག་གི་དགོང་དག་དེ་ལ་ང་ཚོ་འོས་བསྡུ་བྱ་ཡུལ་སྡེ་ཚན་གྱི་སྐད་འཕྲིན་ཅིག་ཡོད་རེད། དེའི་ནང་ལ་ཨ་ནི་ས་གནས་གཞོན་ནུའི་ཚོགས་གཙོ་ལགས་ཀྱིས་ཨ་ནི་ཁྱེད་རང་གི་ཁ་སང་ཨ་ནི་འོས་བསྡུའི་དྲི་བ་དྲིས་ལན་སྒང་དེ་འདྲ་ལབ་སོང་། ང་དེ་འདྲའི་བསམ་བློའི་འགུལ་སྐྱོད་ལས་མེད། ཨ་ནི་ཁྱེད་རང་ཁ་ནས་ལབ་སོང་ཟེར་ན་ང་དཀོན་མཆོག་ཚད་བཙུགས་ངས་ག་རེ་བྱས་པ་ངས་ཤེས་ཀྱི་རེད། ངས་དེ་འདྲ་མེད་ཟེར་བྱས་བྱས་དེ་གསུངས་ཤག་ཨ་ནི་དེའི་དགོས་དོན་དེ་ལ་ད་ཁྱེད་རང་གིས་ཐད་གཏོང་བརྒྱུད་བྱས་ས་གནས་གཞོན་ནུ་ཚོགས་གཙོས་ལབ་མ་སོང་ཟེར་བྱས་ལབ་ཤོག་ཟེར་བྱས་གསུང་གི་འདུག་ཨ་ནི་གཞི་མེད་སྐྱོན་བརྗོད་བྱེད་ཀྱི་འདུག་ད་ངས་ག་རེ་ཞུས་པ་ཡིན་ཟེར་ན། གཞི་ཡོད་དང་མེད་ང་ཚོ་གསལ་པོ་ཆགས་ཡོད་རེད། ཡི་གེ་འདི་དེ་བསྡད་ཡོད་རེད། ཡི་གེ་འདི་བྱས་ནས་འཁྲུག་ཆ་དོད་པོ་ཅིག་ཆགས་པ་རེད། ཡི་གེ་འདི་ལ་བརྟེན་བྱས་ངས་སྐར་མ་10་བཤད་རྒྱུ་དེ་སྤྱི་ཚོགས་དྲ་རྒྱ་ལ་ག་ས་ག་ལ་ཕྱིན་པ་རེད། དྲི་བ་ལས་དྲི་བ་སླེབས་རེད། དེ་དུས་གཞི་འདི་རེད། ད་གཞི་འདི་བྱས་ནས་ང་ཚོ་འཁྲུག་ཆ་དོད་པོ་ཅིག་འགྲོ་བ་རེད། ཡིན་མ་ཡིན་ན་འདི་མ་ཡིན་ཡིན་མིན་མ་ལྟོས་ཀྱང་ང་ཚོ་ལས་རིམ་འགྲོ་བ་དེ་ཆ་ཚང་ཕྱིན་བྱས་ཚར་བ་རེད། ད་དེ་འདྲ་ང་ཚོ་གོ་བསྡུར་བྱས་བྱས་མར་གསལ་ཁ་བཏང་དགོས་ཡོད་ན་ལྟོས་ཆོག་གི་རེད་མ་གཏོགས། ངའི་ངོས་ནས་གཞི་མེད་སྐྱོན་འཛུགས་བྱས་པ་དེ་འདྲ་རྩ་བ་ཉིད་ནས་མེད་ཅེས་བྱས་གསལ་པོ་གསལ་རྐྱང་ཞུས་ཡིན། དེ་དྲ་རྒྱ་དེ་གའི་ནང་ལ། དེའི་རྗེས་ལ་ང་ཚོ་གཟའ་ཕུར་བུ་ལ་ས་གནས་གཞོན་ནུའི་ཚོགས་གཙོ་ལགས་བྱས། ཨ་ནི་ཚོགས་མི་གཉིས་བྱས་ང་བཅས་འཛོམས་བྱས་ནས་ གནས་ཚུལ་གྱི་བྱུང་རིམ་ནས་ཆ་ཚང་ཡར་མར་གོ་བསྡུར་ཞུས། ད་རྡོག་རྡོག་དེ་གཉིས་ཀའི་བར་ཨིན་ཇིའི་སྐད་བྱས་པ་ཡིན་ན་misunderstand ཟེར་ཞིག་འདུག་ག། འོ་དེ་འདྲས་རེད། གཞོན་ནུའི་ཚོགས་གཙོ་ལགས་ཀྱིས་བྲིས་པའི་ཡི་གེ་དེ་ངས་གོ་བ་དེ་རང་ལེན་ཐུབ་ཀྱི་ཡོད་རེད། དོན་དག་དེ་ཤར་གྱི་ཡོད་རེད། དེ་ཤར་ནས་ངས་འདིར་ཞུས་པ་རེད། ཞུ་དུས་ཙམ་པ་ད་གཞོན་ནུའི་ཚོགས་གཙོ་ལགས་ངས་བྲིས་པའི་དོན་དག་འདི་མིན་སོང་ན་དེ་ཡིག་ཆ་ཡོད། དེ་ཡིན་དུས་ཙམ་པ་ཁ་སང་ངས་ཀྱི་ད་གཞོན་ནུའི་ཚོགས་གཙོ་ལགས་ཀྱིས་གསུངས་བཞག་ཟེར་ལབ་མེད། ད་དེ་ཉི་མ་ངས་ཀྱི་ཕྱག་བྲིས་འདི་བྱས་ནས་རྐྱེན་དེ་འདྲ་ཆགས་སོང་སྐར་མ་10་ཞུས་ཡོད་ཟེར་ཡོད། ད་དེ་ཡིན་དུས་ཁོ་རང་གི་དེ་ནང་ལ་དཀོན་མཆོག་གསུམ་ང་དེ་འདྲ་བསམ་བློ་འཁོར་མ་བྱུང་ཟེར་གསུངས་བཞག། ང་རྒྱ་རྒྱ་ཡིག་ཆ་ཡོད། དེ་ད་ལྟ་བློ་བཟང་ཚེ་རིང་ལགས་འདྲ་བ་ཡིན་ན་རྣམ་པ་ཚོས་གཅིག་ཅན་མཁྱེན་གྱི་རེད། གཅིག་ཅན་མཁྱེན་མེད་འགྲོ། ང་ཉུང་སྔོན་མ་ནས་ངོ་ཤེས་པ་རེད། ང་བཀྲ་ཤིས་གླིང་གི་ས་གནས་འགོ་འཛིན་བྱེད་དུས་བློ་བཟང་ལགས་བཀྲ་ཤིས་གླིང་གི་རྩིས་དྲུང་རེད། ང་གཉིས་མཉམ་དུ་ལ་ལས་ཁུངས་གཅིག་ནང་ལོ་3་ཙམ་ལས་ཀ་བྱས་བྱས་ཕར་ཚུར་གསལ་པོ་ཞེ་པོ་ཤེས་ཀྱི་ཡོད་རེད། བྱས་ན་ཡི་གེ་འདི་འདྲས་བྲིས་ཡོང་དུས་ང་ཡང་ཁོང་ཐོབ་རེད། ངས་ཡི་གེ་འདི་དོན་དག་འདི་འདྲས་ཅིག་ཁྱེད་རང་འདུག་ཟེར་མི་མང་གིས་བཤད་དུས་ཁོ་རང་ཁོང་ཐོབ་རེད། ད་དེ་ང་གཉིས་བར་ལ་ག་རེ་ཟེར་དགོས་རེད། ནོར་འཁྲུལ་ཅིག་ག་རེ་ཟེར་སྐད་ཆ་ཕར་ཚུར་གསང་པོ་མ་བྱུང་བྱས་ནོར་འཁྲུལ་ཆགས་པ་རེད། དེ་ཡིན་དུས་སྐད་ཆ་དེ་མི་མང་ལ་བཤད་པའི་བརྒྱུད་རིམ་ནང་ལ་ཚོགས་གཙོ་ལགས་ཐུགས་ལ་ཕོག་པ་ར་ཞིག་དང་སེམས་ཁམས་གནོད་འདྲ་བྱུང་ན་ངས་སྡིངས་ཆ་དེ་བརྒྱུད་བྱས་དགོངས་དག་ཞུ་བྱས་ཞུ་གི་ཡིན། དེ་ཡིན། ད་ང་ཚོའི་གི་ལས་རིམ་འདི་ག་དེ་འགྲོ་དགོས་རེད། ཧ་ལས་ཡག་པོ་འགྲོ་དགོས་རེད། ངས་འདི་ལ་ཁས་བླངས་བྱས་ཞུ་ཐུབ་ཅིག་ལ་ང་ཚོ་འདི་ལ་འོས་བསྡུའི་ལས་རིམ་ནང་ལ་ངའི་ངོས་ནས་དྲང་པོ་དྲང་བཞག་དཀོན་མཆོག་དཔང་འཛུགས་བྱས་བྱེད་ཀྱི་ཡིན། སེམས་ཁྲལ་ཅི་མ་གནང་། དེ་ནང་བཞིན་ཚང་མས་བྱ་ར་གནང་ན་འགྲིག་རེད། བྱ་ར་ཟེར་ན་མཁྱེན་གྱི་ཡོད་པ། ག་འདྲས་བྱེད་ཀྱི་འདུག་ག་འདྲས་བྱེད་ཀྱི་མི་འདུག་དངོས་གནས་ཀྱི་ལས་ཀ་བྱེད་སྟངས་ནང་ལ་ཕྱོགས་ལྷུང་བྱས་སོང་ན་མཛུབ་གུ་ཚུགས། འོང་། བདེན་དཔང་ར་སྤྲོད་བྱུང་སོང་ན་དགོངས་པ་ཞུས་སོང་ན་འདི་ཉིན་རང་ངས་ཞུས་འགྲོ་གི་རེད། དེ་ནང་བཞིན་གྱི་འདིའི་རེ་བ་འདི་ང་གཅིག་པོ་མ་རེད། ས་གནས་འོས་བསྡུ་གི་ཚོགས་མི་རེད། ས་གནས་འོས་བསྡུ་ཟུར་དཔང་རེད། ཚང་མས་འདི་གནང་དགོས་ཀྱི་ཡོད་རེད། བྱས་ཙང་ས་གནས་འོས་བསྡུ་ཚོགས་མི་དང་ཟུར་དཔང་ལས་འགན་དང་པོ་དེ། ཕྱོགས་ལྷུང་མེད་པ། གང་ལྟར་འོས་གཞིའི་ནང་སུ་ལངས་ཀྱི་ཡོད་ན་གནང་གི་འདི་ལ་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱས་ཆོག་མེད་ཟེར་གསུངས་ཡོད་རེད། འདི་ང་ཚོས་བྱེད་ཀྱི་རེད། བྱེད་དགོས་ཀྱི་རེད། འདི་བྱེད་ཐུབ་ཀྱི་མེད་ན་དགོངས་པ་ཞུ་དགོས་ཀྱི་རེད། འདི་ཁོ་འོས་བསྡུའི་སྒྲིག་གཞི་རེད། ཁ་སང་ལམ་སྟོན་ང་ཚོ་འདི་གསལ་པོ་གསལ་རྐྱང་ཡོད། དེ་ཚོ་ང་ཚོས་སྒྲུབ་ཀྱི་རེད། ཨ་ནི་ང་ཚོ་ལ་བྱ་ར་གནང་རོགས་གནང་། འགྲིག་འདུག་མི་འདུག་ང་འདི་ཡིན། གཉིས་པ་དེ་ལ་ད་ལྟ་ད་མི་ཚོགས་ཆེན་པོ་ཡིན་དུས་ཕྱི་ཟླ་2་པའི་ཚེས་1་ལ་ང་ཚོ་སྔོན་འགྲོའི་འོས་བླུག་ཡས་རེད། སྔོན་འགྲོའི་འོས་འདི་སོ་སོ་རང་གི་མིང་བྲིས་དགོས་པ་རེད་ད། སྲིད་སྐྱོང་སུ་ཡིན་པས། སྤྱི་འཐུས་སུ་ཡིན་པས། སོ་སོ་གི་སྲིད་སྐྱོང་མི་གཅིག་གི་མིང་དང་སྤྱི་འཐུས་མི་གཉིས་ཀྱི་མིང་བྲིས་དགོས་ཀྱི་ཡོད་རེད། ད་འདི་སོ་སོས་བྲིས་ཤེས་ཀྱི་མེད་ན། ནང་མི་དུས་གཅིག་གསུང་ཡ་ཞིག་འདུག་བ། ནང་མི་དུས་གཅིག་ཟེར་གི་དཀའ་ངལ་ག་རེ་གསུངས་པ་རེད་ཟེར་ན། ཁྱིམ་ཚང་གཅིག་ནང་བསྡད་མཁན་ཟེར། ད་ད་ལྟ་ཨ་རི་འདྲ་བ་ཡིན་ན་ཁྱིམ་ཚང་གཅིག་ཟེར་དུས་ཡང་རྙོག་དྲ་ཚ་པོ་ཡོད་རེད་བ། ཨ་ཕ་མས་གོ་མི་ནས་ཡར་འཛུལ་སོང་ན་གཅིག་ལ་བརྩི་གི་རེད་མ་རེད་ཟེར། ད་དེ་སྟབས་བདེ་ཤོས་ཀྱི་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། ཐབ་གཅིག་ནང་ལ་ཁ་ལག་བཟོས་བྱས་ཟ་མཁན་ཅིག་ཡོད་རེད་བ། འོ་དེ་ལ་ནང་མི་དུས་གཅིག་ཟེར་བྱས་གོ་གི་ཡོད་རེད། དེ་འདྲའི་ཡིན་མ། མི་གསུམ་ཡོད་ན་བཞི་ཡོད་ན་ལྔ་ཡོད་ན་ག་ཚོད་ཡོད་ན་ཡི་གེ་ཤེས་མཁན་གཅིག་ཡོད་ན་ཚང་མ་འབྲི་རོགས་བྱས་ཆོག་གི་རེད། མཁྱེན་སོང་ག། འདི་འབྲི་རོགས་བྱས་ཆོག་གི་རེད། གལ་སྲིད་ཁྱེད་རང་ཡི་གེ་འབྲི་ཤེས་མཁན་མེད་པ་བྱས། ཨ་ནི་ཁྱེད་རང་ལ་ནང་མི་དུས་གཅིག་མེད་པ་ཡིན་ན་ཁྱེད་རང་རང་གི་ཡིད་ཆེས་པའི་མི་ཞིག་ཨ་ནི་གླ་དགོས་ཀྱི་རེད། འདི་ཁྲིད་བྱས་བྱས་འབྲི་དགོས་ཀྱི་རེད། འདི་འོས་བསྡུ་འདི་ནང་ལམ་སྟོན་གསལ་པོ་ཞེ་པོ་ཅིག་ཡོད། ད་འདི་ད་ལྟ་ནས་གྲ་སྒྲིག་གནང་མ་འདུག་གལ་སྲིད་ཡག་མ་ཤེས་ཡོད་ན། ཡང་ང་ཚོ་འོས་བསྡུ་ཚོགས་ཆུང་གི་དེ་དང་བླངས་མི་མང་པོ་སླེབས་རེད་དེ། མི་དེ་ནས་བཏང་བྱས་ཁྱེད་རང་ལ་ཕ་གིར་འོས་འབྲི་རུ་བཅུག་ཡོད་ཟེར་དེ་ང་ཚོ་ཆོག་གི་ཡོད་མ་རེད། དེ་བྱས་སོང་ན་ང་ཚོ་འོས་བསྡུ་སྒྲིག་གཞི་ནས་འགལ་འགྲོ་གི་ཡོད་རེད། དེ་ཡིན་དུས་སྔོན་འགྲོའི་འོས་བླུག་ཡས་ཀྱི་བླུག་སྟངས་འགྲོ་སྟངས་འདུག་སེ་རེད། ད་དེབ་སྐྱེལ་ང་ཚོ་ཚང་མ་བྱས་ཚར་བ་རེད། ཚ་ཚ་འུར་འུར་བྱས་པ་རེད། དེའི་ནང་ལ་ཁ་སང་ཞུས་པ་ཡིན། ད་ལྟ་ནས་ཞུ་གི་ཡིན། དེབ་སྐྱེལ་འགོ་ནས་ཞུ་བར་དུ་སྐུ་ངོ་ཚེ་རིང་ཕུན་ཚོགས་ལགས་སྐུ་ལས་ཞེ་པོ་བསྐྱོན་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ད་སྐུ་ངོ་ལས་ཕྱག་རོགས་གནང་མཁན་ག་ལ་གང་འཚམ་ཡོད། ད་རེ་རེ་བྱས་མཚན་བོས་ན་ཡང་མིང་གཅིག་ལས་མིང་གཅིག་ལས་སོང་ན་ང་ཚོ་ལ་སྐུ་ངལ་འཕྲད་ཀྱི་འདུག་བ། དེ་ཡིན་དུས་མཚན་བོས་མི་དགོས་ནས་ཕྱག་རོགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནང་ཆབས་ཅིག་ང་ཚོ་རྒྱུན་ལས་ཀྱི་དང་བླངས་དཔྱ་ཁྲལ་ལག་དེབ་ནང་ལ་ཧ་ལས་སྐུ་ལས་བསྐྱོན་སོང་། གཟའ་སྤེན་པ་ཉི་མ་ཟླ་བ། སྤྱིར་བཏང་ཆུ་ཚོད་ང་ཚོའི་གི་10་པ་ནས་4་པ་ཞུ་བ་དེ་5་པ་6་པ་གང་ལྟར་མ་ཚར་བར་དུ་བྱས་བྱས། གང་ལྟར་དེབ་འགོད་གསར་པ་གནང་བ་དེ་1500་ལྷག་བྱུང་རེད། 1500་ལྷག་དང་བླངས་དཔྱ་ཁྲལ་སྤྲད་མཁན་མི་4000་ལྷག་བྱུང་། ད་འདི་ག་ཚང་མ་ང་ཚོ་བསྡུས་པ་རེད། བྱས་ན་འདིའི་ནང་ལ་ང་ཚོ་སྐུ་ངོ་ཚོགས་གཞོན་ཡིན་ན་ནང་ག་ལས་རྦད་དེ་ཆ་ཚང་གཟའ་སྤེན་པ་གཟའ་ཟླ་བ་ཆ་ཚང་གནང་ཡོད་རེད། ད་ལྟའི་ནང་བཞིན་འོས་བསྡུའི་ཕྱག་ལས་གནང་མཁན་ཚོས་གནང་ཡོད་རེད། ཁོ་རང་ཚོ་དང་འདི་ནམ་འདིའི་ཁོང་ཚོ་ཕྱག་ལས་གནང་མཁན་ང་ཚོ་རྒྱུན་ལས་ཚོ་ལས་གོ་སྐབས་འདི་དང་བརྒྱུད་བྱས་སྐུ་ལས་ཁག་སོང་ཐུགས་རྗེ་གནང་བྱས་ཞུ་འདོད་བྱུང་། འོ་འདི་བྱས་ནས་ད་ང་ཚོའི་གི་དེབ་འགོད་ཆ་ཚང་གྲུབ་བྱས་ནས་ཆ་ཚང་ཡར་ཕུལ་ཚར་བ་རེད། དུས་འགོ་ནང་ལ། ད་ ད་ཉོས་དང་ཉོ་བྱེད་སྲིད་ཀྱི་དེབ་འགོད་གནང་ཚར་བ་སྔོན་མ་དེ་ནས་ང་ཚོས་ཡར་མར་སྣོན་འཕྲི་སྤོར་གཅོག་བྱེད་དགོས་བྱས་པས་ད་ལྟ་6000་ལྷག་ཙམ་ཆགས་འདུག་དེ་ཡིན་དུས་ཙམ་པ་འོས་བསྡུའི་ཉི་མ་དེ་ང་ཚོ་སྔ་ས་ས་ནས་སྒོ་ཕྱེ་གི་རེད། ཚང་མ་སྔ་ས་ས་ནས་གྲ་སྒྲིག་གནང་ཕེབས་རོགས་གནང་ཞུ་ཡིན། གང་ལྟར་ཉིན་རྒྱ་དུས་གཅིག་རེད། གང་ལྟར་སྤྱི་ཟླ་2་པའི་ཚེས་པ་1་ཉིན་དེ་ང་ཚོ་དེ་ནིའུ་ཡོག་གི་མཚན་གྱི་ཆུ་ཚོད་12་སྔོན་ལ་ཚར་དགོས་པ་རེད། ཆུ་ཚོད་12་མ་ཚར་ན་སྒོ་རྒྱག་འགྲོ་གི་རེད། ཡང་འོས་བླུག་ཡས་གོ་སྐབས་མ་རག་པ་ཡིན་ན་འོས་བསྡུ་གི་ཡང་བསྐྱར་འདུག་སེ་བྱས་ཞུ་གི་ཡོད་ཟེར་བྱས། འོ་དེ་ཟེར་དེ་གས་གལ་ཆེ་པོ་ཆགས་ཀྱི་འདུག་ཨ་ནི་ད་དམིགས་བསལ་གྱི་ད་ལྟ་དེ་ནས་མ་བཀའ་སློབ་མང་པོ་ཕེབས་ཡོང་གི་རེད། ངས་ཞེ་དྲག་གི་ཞུ་མ་དགོས་བྱས། ད་གལ་ཆེ་ཤོས་འདི་ང་ཚོས་དུས་དང་རྣམ་པ་ཀུན་ཏུ་ང་ཚོ་སུ་གཅིག་ལ་སྐད་ཆ་དྲི་ག་འགྲོ་གི་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་གསན། ཉམས་ལེན་ཏིས་གནང་། འོ། བྱང་ཆུབ་སེམས་དཔའ་དང་ཐར་པ་མཁྱེན་པའི་གོ་འཕང་མ་ཐོབ་ནི་གས། སོ་སོས་སོ་སོའི་བསམ་བློ་ཏིས་བཏང་བྱས་བྱས། རང་ལས་གཞན་གཅེས་ཟེར་དེ་སྒང་ལ་བསམ་བློ་ཏིས་འགྲོ་ཐུབ་ན། དེ་མེད་པ་ཡིན་ན་ནི་རྦད་དེ་ད་གཅེས་འཛིན་རང་ལ་མ་འགྲོ་ན་ང་ཚོ་སྤྱི་ཚོགས་འདི་ལྷིང་པོ་དང་ཡག་པོ་ཆགས་ཀྱི་རེད། ངས་ཡིད་ཆེས་ཡོད། དེ་འདྲས་ཅིག་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ཐམས་ཅད་ལྷུན་གྱིས་གྲུབ་པ། ཨ་ནི་ང་ཚོ་གཞིས་བྱེས་བོད་མི་མགྱོགས་ནས་མཉམ་འཛོམས་ཡོང་ཡ། ཨ་ང་ཚོའི་གི་2026་གི་སྲིད་སྤྱིའི་འོས་བསྡུ་དེ་གས་དེ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཞི་བདེ་ལྷིང་འཇགས་སྒང་ནས་ཨ་ནི་སོ་སོ་སོའི་བསམ་དོན་བཞིན་འོས་འཕེན་ཐུབ་པ་དང་འོས་གཞི་བྱེད་ཐུབ་པ་དང་དེ་གས་ཀྱི་སྨོན་ལམ་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ནི་འདིའི་རྗེས་ལ་བློ་གསལ་སྐྱེད་ཚལ་སློབ་ཕྲུག་རྣམས་ནས་སྒྲ་སྙན་ཞབས་བྲོ་ཕུལ་ལམ་ཞུ་རྒྱུ། ཧང་སང་ཡག་པོ་འཁྲབ་སོང་། ཐུགས་རྗེ་གནང་སློབ་ཕྲུག་ཚོ། ཨ་ནི་འདིའི་རྗེས་ལ་བློ་གསལ་སྐྱེད་ཚལ་སློབ་ཕྲུག་ཁག་ཅིག་ནས་མདོ་སྨད་ཞབས་བྲོ། ཞབས་བྲོ་ཕ་ས་ཕ་ཡུལ་ཞེས་པ་འབུལ་ལམ་ཞུ་རྒྱུ། རྣམ་པ་ཚོ་དཔེ་ཡག་པོ་འཁྲབ་གནང་སོང་། ཐུགས་རྗེ་གནང་། ད་འདིའི་རྗེས་ལ་སྤྱི་མཐུན་ཚོགས་པའི་དངུལ་གཉེར་ཕག་བསམ་ལགས་ནས་སྤྱི་མཐུན་ཚོགས་པའི་རྩིས་ཁྲ་སྒྲོག་སྦྱང་གནང་རྒྱུ། ཚང་མ་ཡག་པོ་ཞིག་གསན་རོགས་གནང་། འདི་རྩིས་ཁྲ་འདི་གལ་ཆེན་པོ་རེད། རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་ལན་འདིར་ཆིབས་བསྒྱུར་གནང་པའི་སྐུ་མགྲོན་ཚང་མ་ལོ་དང་སེར་སྐྱ་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལན་བོད་རིགས་སྤྱི་མཐུན་ཚོགས་པའི་རྩིས་ཁྲ་དེ་ཕྱི་ལོ་2025་ཕྱི་ཟླ་དང་པོའི་ཕྱི་ཚེས་1་ནས་ཕྱི་ལོ་2025་ཕྱི་ཟླ་11་གི་ཕྱི་ཚེས་30་བར་གྱི་ཨ་ནི་རྩིས་ཁྲ་སྙན་སྒྲོན་ཞུ་གི་ཡིན། ཐོག་མ་དེ་ལ་ཞལ་འདེབས་ཁག་ནས་བྱུང་བ་64315་དང་པེ་ཤ་28། ཚོགས་ཁང་ང་ཚོ་གཡར་གྱི་ཡོད་རེད་བ། ཚོགས་ཁང་གཡར་གླ་ནས་བྱུང་བ་601660། ཨ་ནི་དཔལ་འབྱོར་འདུ་འགོད། དཔེར་ན་ང་ཚོ་མོག་མོག་བཟོས། ཨ་ནི་གཟའ་ཉི་མ་ཁྲོམ་ལ་མོག་མོག་བཙོང་ཡས་དང་། དེ་དེ་བཞིན་གྱི་ང་ཚོ་ཡང་དཔལ་འབྱོར་འདུ་འགོད་ཁག་ཚང་མ་བསྡོམས་པའི་དེ་ལ་2025848། བསྡོམས་པས་ཨ་ནི་902570་དང་པེ་64་འདི་བྱུང་འདི་བྱས། ད་སོང་དེ་རིང་སོང་དེ་ལ་རྩིས་ཞིབ་དེ་ལ་ཨ་ནི་9775། ད་དུང་ཚང་མ་སོང་བྱས། ཨ་ནི་ཚོགས་ཁང་གི་ཨིན་ཤུ་རན་སི་དང་ཨ་ནི་དེ་ཚོ་ལ་14406་དང་པེ་98། དེ་ནི་ཚོགས་ཁང་ལ་ཨ་ནི་བཟོ་བཅོས་ཏག་ཏག་དེ་ཚོ་ཆེད་དུ་28541་དང་པེ་99། དེ་ནི་ད་ང་ཚོ་དཔལ་འབྱོར་འདུ་འགོད་སྐབས་ལ་འགྲོ་སོང་འགྲོ་གི་རེད་བ། དེ་ཚོ་ཆེད་དུ་905428་དང་པེ་25། དེ་ནི་ལས་བྱེད་ཁག་གསུམ་ལ་གླ་ཆ་དེ་ལ་78104་དང་པེ་79། བསྡོམས་པའི་སོང་དེ་ལ་50626257་དང་པེ་82། ད་བྱུང་སོང་ཁ་འཐབ་ནས་ལྷག་མ་དེ་ལ་302312་དང་པེ་ཤ་82། ཨ་ནི་རྣམ་པ་ཚོ་ཞིབ་ཕྲ་མཁྱེན་འདོད་ན་སྤྱི་མཐུན་ཚོགས་པའི་ཡིག་ཚང་ལ་ཕེབས་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཕག་བསམ་ལགས། ཨ་ནི་འདིའི་རྗེས་ལ་དམིགས་བསལ་སྐུ་མགྲོན་ཆོས་འཁོར་རིན་པོ་ཆེ་མཆོག་ལ་གསུང་བཤད་གནང་རྒྱུ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ཨ་ནི་བོད་མིའི་འགྲོ་བ་ཡོངས་ཀྱི་དཔྲལ་བའི་མིག་ཁོག་པའི་སྙིང་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་དང་། ཨ་ནི་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཨ་ནི་སྐྱེ་བ་ཐམས་ཅད་དུ་རྗེས་སུ་འཛིན་པའི་གི་གསོལ་བ་སྨོན་ལམ་ཞུ་བ་དང་བཅས། ཨ་ནི་ད་རིང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བྱས་ད་ལོ་ངོ་36་འཁོར་བའི་གི་ཨ་ནི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་ཨ་ནི་སྐུ་ངོ་དོན་གཅོད་སྐུ་ངོ་རྣམ་རྒྱལ་མཆོག་གྲུབ་ལགས་རེད། ཨ་ནི་དེ་ག་ནང་བཞིན་བསྟན་འགྲོའི་དཔལ་མགོན་མཚུངས་མེད་ཨ་ནི་སྐྱབས་རྗེ་ཚེ་དབང་རིན་པོ་ཆེ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་སྐུ་ངོ་སྐལ་བཟང་ལགས། ཨ་ནི་དེ་ག་ནང་བཞིན་སྐུ་ངོ་ཀུན་དགའ་ལགས་རེད། ཨ་ནི་དེ་ག་ནང་བཞིན་ང་རང་ཚོའི་ག་ཟེར་དགོས་རེད་ད། བོད་བསྟན་པ་ཆབ་སྲིད་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་གང་པོའི་རིང་ལ་ཡ་ཨ་ནི་དབུ་འོག་དཔུང་འདེགས་གནང་མཁན་གྱི་ང་རང་ཚོའི་ལས་བྱེད་རྒན་གྲས་རྣམ་པ། དེ་དེ་བཞིན་གྱི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་སྐྱིད་སྡུག་ཁག་གི་འགོ་གཙོ་དང་ཨ་ནི་ཕྱག་ལས་གནང་མཁན་རྣམ་པ་ཚོ་རེད། ཨ་ནི་དེ་ནང་བཞིན་དམིགས་བསལ་གྱི་ད་རིང་འདི་ག་ཟེར་དགོས་རེད། ཕྱི་རྒྱལ་གྱི་སྐུ་མགྲོན་རྣམ་པ་ཆིབས་བསྒྱུར་གནང་མཁན་རྣམ་པ་ཚོ་རེད། ཨ་ནི་ད་མཐའ་མ་ལྷག་དེ་ཡ་དེ་མི་མང་དེ་ག་དུས་ནས་མཐའ་མ་དེ་ལྷག་གི་འདུག་ཨ་ནི་ང་རང་ཚོ་ད་ཆོས་གྲོགས་མི་མང་ཚང་མ་ལ་ཡ་ ད་རིང་འདི་དུས་ཆེན་འདི་དང་སྟབས་བསྟུན་བྱས་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། ད་ངས་འདི་དམིགས་བསལ་གྱི་རྒྱས་པོ་འདྲ་པོ་དེ་འདྲའི་ང་ལ་ཞུ་ཡ་གང་ཡང་མི་འདུག་ཐོབ་ཏུ་གང་ལ་ཡ་སྐད་ཆ་བཤད་ཡོང་དུས་ཙང་མཚམས་རེ་དྲན་པའི་བཟོ་འདྲ་མ་དྲན་པའི་བཟོ་འདྲ་འདྲ་ཁ་ཤས་ནི་ཟ་བ་ཟི་བིན་འདྲ་པོ་རེད་ཅིག་མ་གཏོགས་ཅིག་གི་ཞེ་པོ་ཅིག་གི་ང་ལ་ད་བཤད་ཡ་ཟེར་མཁན་མི་འདུག་ཡིན་ན་ད་དུས་ཆེན་དང་འབྲེལ་བའི་ཐོག་ནས་སྐད་ཆ་ཞུ་དགོས་ཀྱི་ཡོད་པ་ཡིན་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་གནང་རྗེས་ལོ་ངོ་36་ཧྲིལ་པོ་དེ་འདྲ་ཞིག་ཕྱིན་པ་རེད། རྒྱལ་བ་ཡིད་བཞིན་ནོར་བུས་ད་དགུང་ལོ་ཆུང་ཆུང་སྐབས་བྱས། ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་རེད། ཨ་ནི་དེ་ག་ནང་བཞིན་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གི་སྐུ་མདུན་ནས་ནང་པ་སངས་རྒྱས་པའི་འཚེ་བ་མེད་པའི་ལྟ་གྲུབ་གཏིང་ཟབ་པོ་དེ་འདྲ་ཅིག་ཡོད་བསྡད་པའི་ཐོག་ལ་བསླབ་པ་སློབ་གཉེར་བསྐྱོན་བྱས། ཨ་ནི་དེ་གི་ད་ཅིག་ག་ཟེར་དགོས་རེད། ཐོག་ནས་ད་འཛམ་བུ་རྒྱ་གར་ལ་ཚུར་བཙན་བྱོལ་ཕེབས་ཚར་བའི་རྗེས་ལ་ད་བོད་ཀྱི་བདེན་དོན་གསལ་ཡག་གི་ཆེད་དུ་ཨ་ནི་ཅིག་གི་ལྟ་གྲུབ་དང་མ་སོང་ན་གཞི་བཞག་ས་འདྲ་པོ་འདི་འཚེ་མེད་ཞི་བའི་ལྟ་གྲུབ་འདི་སྒང་ལ་ཨ་ནི་རྦད་དེ་གཞི་བཞག་གི་ཡིན་ཟེར་འདི་གསུངས་རྗེས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུས་ད་བོད་བསྟན་པ་ཆབ་སྲིད་རྒྱལ་བསྟན་ཅིག་ག་ཟེར་ཉམས་གསོ་བྱེད་ཡག་ལ་ཡ་ཨ་ནི་འཚེ་མེད་ཞི་བདེ་གི་ལྟ་གྲུབ་འདི་ཡི་ཐོག་ནས་འཛམ་བུ་གླིང་ག་པར་ཆིབས་བསྒྱུར་གནང་པ་ཡིན་པ་ཡིན་ན་ཡང་ཨ་ནི་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དུ་འཚེ་མེད་ཞི་བའི་ཐོག་ལ་ཡ་ཨ་ནི་བཀའ་སློབ་གསུང་བཤད་གནང་ཡག་དང་། ཨ་ནི་གནས་ཚུལ་ཆེ་ཆུང་ག་འདྲས་ཅིག་ཡོད་པ་ཡིན་པ་ཡིན་ནའི་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་འདི་གི་ལྟ་གྲུབ་འདི་གི་ཐོག་ནས་ཨ་ནི་ཕྱག་ལས་དེ་འདྲ་ཅིག་གནང་བའི་གི་གྲུབ་འབྲས་ལ་ལྟོས་བྱས་ད་འཛམ་བུ་གླིང་ནང་ལོགས་ལ་སྐྱབས་མགོན་ཡིད་བཞིན་ནོར་བུ་ཟེར་བྱས་ནས་མཚན་བོས་པ་ཙམ་གྱིས་ཨ་ནི་འདི་པའི་ཞི་བདེ་གི་སློབ་དཔོན་ཆེན་པོ་ཅིག་ཡིན་པ། ཨ་ནི་འདི་པའི་ཞི་བདེ་གི་ལྟ་གྲུབ་སྨྲ་མཁན་ཆེན་པོ་ཅིག་ཡིན་པ། ཁོང་གིས་རྦད་དེ་མཇལ་བ་ཙམ་གྱིས་མི་ཚང་མས་ཀྱིས་ད་འདི་ཞི་བདེ་གི་མཚོན་རྟགས་ཆགས་བསྡད་པ་འདི་ད་རྒྱལ་བ་ཡིད་བཞིན་ནོར་བུས་ད་ཞི་བདེ་གཟེངས་རྟགས་འབུལ་བཞེས་གནང་ཡག་གི་ད་དགོས་པ་དང་དམིགས་ཡུལ་གཙོ་བོ་འདི་འདྲ་ཅིག་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཞི་བདེ་གཟེངས་རྟགས་འདི་འདྲ་ཞིག་གནང་པ་ཡིན་གྱི་རེད་ཅེས་དྲན་གྱི་འདུག་དེ་ངས་དེ་རིང་འདི་ཡང་ད་ཐོབ་ཏུ་གང་དྲན་པ་རེད། གལ་ཆེ་དོན་ཆེན་བྱས་ནས་ཞུས་པ་ཡིན་པ་ཡིན་ན་འདི་གི་སྐབས་ལ་ད་ང་རང་ཚོ་ཕྱི་རྒྱལ་ལུང་པའི་ནང་ལོགས་ལ་ད་ལྟའི་ནང་བཞིན་ཅིག་གི་བོད་པ་གཞིས་སྤོས་བྱས་བྱས་ནས་འདི་འདྲས་ཀྱི་མི་འབོར་ཡོད་མ་རེད། ཨ་ནི་ཡུ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་བོད་པ་ཉུང་ཤས་རེད། ཨ་མི་རི་ཀའི་ནང་ལོགས་ཡིན་པ་ཡིན་ནའི་དེའི་སྐབས་ལ་བོད་པ་ཉུང་ཤས་རེད། ཡིན་ན་ཡང་དེའི་སྐབས་དེ་ཡོད་བསྡད་མཁན་གྱི་ཡུ་རོབ་རེད། ཨ་རི་རེད། ཕྱི་རྒྱལ་ལ་ཕེབས་བསྡད་མཁན་བོད་པ་ཚོ་གང་གས་ཀྱིས་ཕྱར་གྲུ་མཉམ་འདེགས་བྱས་བྱས་ནས་སྐྱབས་མགོན་ཡིད་བཞིན་ནོར་བུ་དུས་ནས་དུས་སུ་གདན་འདྲེན་ཞུ་ཡ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་རྦད་དེ་ཕྱི་རྒྱལ་གྱི་དཔོན་རིགས་ཁག་དང་དེ་འདྲས་ལ་ཡང་མཇལ་འཕྲད་གནང་ཡ། དེ་ཡིས་མཚོན་པའི་གི་ད་ཅིག་འཛམ་བུ་གླིང་འདི་ནང་ལོགས་ཆེ་མཐོང་ཡོད་པའི་གི་ཨ་ནི་གཟེངས་རྟགས་རིགས་དེ་འདྲས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཕར་ཚུར་འབྲེལ་མཐུད་བྱས་བྱས་ནས་ཕྱག་ལས་གནང་མཁན་གྱི་ང་རང་ཚོ་བོད་པ་རྒན་པ་ཚོ་ལ་དམིགས་བསལ་གྱི་ད་རིང་ང་རྗེས་དྲན་དང་ཁོང་རྣམ་པ་ཚོ་ལ་ཡང་གུས་བཀུར་དང་ཁོང་རྣམ་པ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ག་རེ་ཞུས་པ་ཡིན་པ་ཡིན་ན། ཡིད་བཞིན་ནོར་བུའི་ག་སོ་ཐུགས་རྒྱུད་ལ་ཡོད་བསྡད་མཁན་གྱི་ཡོན་ཏན་དང་འདི་ཡིད་བཞིན་ནོར་བུས་འཛམ་བུ་གླིང་མི་མང་མདུན་ལ་ཡ་ཁོང་གི་གསུང་གི་ཐོག་ནས་མར་འགྲེལ་བཤད་གནང་འདི་གང་ག་གནང་གི་ཡོད་རེད། ཡིད་བཞིན་ནོར་བུ་ལ་ཡ་འདི་འདྲས་ཅིག་གི་ཞི་བདེ་གི་གཟེངས་རྟགས་དང་དེ་འདྲས་ཅིག་གི་ཆེད་དུ་ཡིད་བཞིན་ནོར་བུས་ཕྱག་ལས་གནང་བཞག་པ་ཅིག་རྩ་ནས་མ་རེད། ཡིན་ན་ཡང་ང་རང་ཚོ་འདིའི་བར་ལ་འབྲེལ་མཐུད་བྱས་བྱས་ནས་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་རོ་ཡིད་བཞིན་ནོར་བུ་ལ་ཡ་དེ་འདྲས་ཀྱི་ཞི་བདེ་གཟེངས་རྟགས་ཕུལ་ཡ་ཐོག་ལ་མི་མང་པོ་ཅིག་གིས་ཏན་ཏན་དཀའ་ལས་བརྒྱབ་ཡོད་རེད། དེ་ཟེར་གྱི་མ་རེད། ཕྱི་རྒྱལ་གྱི་རྒྱལ་ཁབ་ག་པར་ཡོད་པ་ཡིན་ནའི་རྒྱལ་ཁབ་སོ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 འི་ནང་ནས་ཡིད་བཞིན་ནོར་བུ་ལ་ཡ་ད་ཆེ་མཐོང་གི་བྱ་དགའ་ཆེ་ཤོས་དེ་ཚོ་ཕུལ་གྲུབ་པ་རེད། ད་འདི་གང་གས་ང་ཚོ་ག་རེ་མཚོན་གྱི་ཡོད་རེད་ཟེར་བྱས་ནས་ཞུས་པ་ཡིན་པ་ཡིན་ན། སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་དེ་འདྲའི་གི་གཟེངས་རྟགས་རེད། ཨ་ནི་རྟགས་མ་རེད། ཆེ་མཐོང་རེད། དེ་འདྲས་སུ་ཕུལ་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ཆེ་རུ་འགྲོ་ཡ་ཡོད་པའི་གནས་ཚུལ་ཅིག་རྩ་བ་ཉིད་ནས་མ་རེད་དྲན་གྱི་འདུག་ང་རང་ཚོ་མཚམས་རེ་འདི་འདྲའི་ཆགས་འགྲོ་ཆགས་འགྲོ་འདྲ་བོ་རེད་ཅེས་ངས་ཚོར་སྣང་ཅིག་སླེབས་ཀྱི་འདུག་གཟེངས་རྟགས་འདི་སྐྱབས་མགོན་རིན་པོ་ཆེ་ལ་མ་ཕུལ་ན་ཨ་ནི་ཅིག་གི་གཟེངས་རྟགས་ཅིག་ཚང་གི་མེད་པའི་བཟོ་འདྲ་འདྲ་བོ་རེད་བྱས་བྱས་ནས་ང་རང་ཚོ་ཁ་ཤས་ཅིག་གི་ཐུགས་ལ་ཡང་འདི་འདྲའི་ཡོད་པའི་གི་ཚོར་སྣང་འདྲ་བོ་མེད་ན་འདྲ་བསམ་གྱི་འདུག་ངའི་ལྟ་ཕྱོགས་ལ་ཡིད་བཞིན་ནོར་བུ་ལ་གཟེངས་རྟགས་འདི་ཕུལ་ན་གཟེངས་རྟགས་འདི་གི་ཆེ་མཐོང་འདི་ཆེ་རུ་འགྲོ་གི་རེད་མ་གཏོགས་ཅིག་གི་ཡིད་བཞིན་ནོར་བུ་ཆེ་མཐོང་འདི་ཆེ་རུ་འགྲོ་ཡ་ཅིག་རྩ་བ་ཉིད་ནས་མ་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཐུགས་བསམ་བཞེས་ཡ་འདི་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་དེ་འདྲའི་གི་གཟེངས་རྟགས་ད་ཕུལ་ཤོག་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཕུལ་བ་ལ་བརྟེན་ནས་ང་ཚོས་གཟེངས་རྟགས་དེ་འདྲ་ཅིག་འདུག་ཨ་བསམ་བྱས་ནས་བཤད་ཡོད་རེད་མ་གཏོགས་ཅིག་གི་རེད་བ། ང་ཚོས་པའི་གཟེངས་རྟགས་འདི་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་བཤད་པ་ཅིག་རྩ་བ་ཉིད་མ་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་འདི་ཚོའི་གནས་ཚུལ་རིགས་གཅིག་དབྱེ་བ་འདྲ་བོ་དེ་ཕྱེ་བྱས་ནས་ས་མཚམས་ཅིག་ཤེས་ཐུབ་ན། འོ་འདི་ངས་ད་རིང་ད་ག་ས་ད་ཅིག་དྲན་ཐོག་ཅིག་ལ་ངས་ད་ག་ཞུས་པ་ཅིག་ཡིན། ཨ་ནི་འདི་རྣམ་པ་ཚོ་མཁྱེན་རྟོགས་གནང་དགོས་ཡ་དཔེ་གལ་ཆེན་པོ་རེད། ད་རྒྱལ་བ་ཡིད་བཞིན་ནོར་བུའི་ག་ཟེར་དགོས་རེད། ད་སྐུ་ཚེ་ཧྲིལ་པོ་འདིའི་ནང་ལོགས་ལ་བསླབ་བྱ་སྐྱོན་ཡ་འདི་མཐར་གཏུགས་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ལོགས་ལ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་བྱས་ནས་གཉིས་ཀྱི་ནང་ལ་བསྡུས་བསྡད་ཡ་གི་བསླབ་བྱ་བཟང་པོ་འདི་རེད། ད་ ད་འདི་གི་ཐོག་ནས་ང་རང་ཚོ་ཡིན་པ་ཡིན་ན་མི་ཚེ་གང་ཚང་ཡིད་བཞིན་ནོར་བུའི་བཀའ་སློབ་ཉན། བཀའ་ཆོས་ཉན། ཡིད་བཞིན་ནོར་བུ་ལ་ཡ་དུས་དང་རྣམ་པ་ཀུན་ཏུ་གསོལ་བ་སྨོན་ལམ་བཏབ་བྱས་ནས་བསླབ་བྱ་དེ་ཚོ་ང་རང་ཚོ་གི་སེམས་ནང་ལོགས་ལ་བག་ཆགས་ཞེ་པོ་ཅིག་ཡག་པོ་ཅིག་གནས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདི་ང་རང་ཚོ་གི་རྒྱུན་འཁྱོངས་ཡག་པོ་གནང་ནས་བྱེད་དགོས་ཡ་དང་། ཨ་ནི་སོ་སོའི་གི་བུ་ཕྲུག་སོ་སོའི་གི་གྲོགས་པོ་གྲོགས་མོ། ཨ་ནི་སོ་སོའི་གི་ཆོས་གྲོགས་རྣམ་པ་ཚོ་ལ་དུས་ནས་དུས་སུ་ཕར་ཕྱོགས་ངོས་ཀྱི་ཡ་ཅིག་སྐྱོན་ཅིག་ཡོང་གི་འདུག་ན། ཨོ་ཁྱོད་རང་བཟོད་སྒོམ་བྱེད་ཨ། ཁྱོད་རང་དངོས་གནས་དྲང་གནས་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་འདི་འདྲ་བཀའ་སློབ་ཅིག་གནང་སོང་ཨ། འདི་སེམས་ལ་ངེས་པ་བྱེད་ཨ། མི་ཕར་ཕྱོགས་ངོས་དེ་ཚ་བོ་ཆགས་ཀྱི་འདུག་ན་འདི་སྒང་ལ་ཆུ་གྲང་མོ་བླུག་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུའི་གི་བཀའ་སློབ་དེ་ཚོ་ཕར་ལམ་སྟོན་བྱས། དེ་ཚོ་ཕར་བཤད་བྱས་ནས་མི་ཕར་ཕྱོགས་ངོས་ཀྱི་སེམས་རྒྱུད་འདུལ་ཡ་ལ་རྣམ་པ་ཚོས་ཀྱི་དུས་དང་རྣམ་པ་ཀུན་ཏུ་ལ་དེ་འདྲའི་ཅིག་གི་ཕྱག་ལས་དེ་གལ་ཆེན་པོ་ཅིག་བརྩིས་བྱས་གནང་རོགས་གནང་། དེ་མིན་ང་རང་ཚོ་སྤྱི་ཚོགས་ཟེར་ཡ་འདི་ག་རེ་ཟེར་དགོས་རེད། འཁྲུག་ཆ་དོད་པོ་རེད། གཅིག་གིས་བཤད་དུས་འདི་སྒང་ལ་ཡ་མེ་འབར་བའི་སྒང་ལ་ཤིང་གཤགས་པ་ཟེར་བ་ནང་བཞིན་སྣོན་པ་ཅིག་བརྒྱབ། ཨ་ནི་སྐད་ཆ་འདི་ཆེ་རུ་ཆེ་རུ་བཏང་། ཨ་ནི་ནང་གི་རྣམ་པར་རྟོག་པ་ཟེར་དུས་ཁོ་རླུང་རེད། ཁོ་རླུང་འཁྲུག་ཡོང་དུས་རླུང་ལངས། དེ་ནས་སྐད་ཆ་མང་པོ་བཤད་བསྡད་ཡ་དང་དེ་ཚོ་གང་ག་ཡོང་ཡ་གི་རྒྱུ་ཡི་གཙོ་བོ་འདི་རེད་བ། མི་གཅིག་གིས་བྱེད་ཐུབ་ཀྱི་མ་རེད། ད་གཅིག་འདི་ལ་ཡ་གཞན་པ་གཅིག་གི་ཤུགས་རྐྱེན་གཅིག་གི་འོག་ནས་ཡོང་གི་ཡོད་དུས། རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་སྒྲུབ་པའི་མཆོད་པ་ཅིག་ཕུལ་དགོས་བསམ་གྱི་ཡོད་ན། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་ནས་གསུངས་པ་ནང་བཞིན། རྣམ་པ་ཀུན་ཏུ་སྐྱབས་མགོན་ཡིད་བཞིན་ནོར་བུའི་དགོངས་པ་ཐུགས་ག་རེ་ཟེར་དགོས་རེད། སྐྱབས་མགོན་ཡིད་བཞིན་ནོར་བུའི་དགོངས་པ་ལ་ཡ་དགོངས་པའི་དཀྱིལ་ལ་བཞག་བྱས་ཡིད་བཞིན་ནོར་བུའི་བཀའ་སློབ་སོ་སོའི་གི་མི་ཚེ་ནང་ལོགས་ལ་ཡ་ཚུར་བསླབ་བྱ་དེ་ཡར་ལེན་བྱས། སོ་སོའི་ངོས་ནས་རྒྱལ་བ་ཡིད་བཞིན་ནོར་བུའི་གི་སློབ་མ་ཅིག་ཡིན་པ་འདི་ང་རང་ཚོ་གི་པུ་རུབ་ཏན་ཏན་བྱེད་ཐུབ་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་ནམ་རྒྱུན་ཕ་མ་བཟང་པོའི་གི་བུ་ཕྲུག་དགེ་རྒན་བཟང་པོའི་དགེ་ཕྲུག་བླ་མ་བཟང་པོའི་གི་སློབ་མ་ཟེར་ནས་ལབ་པ་ནང་བཞིན། བླ་མའི་གི་བསླབ་བྱ་དེ་སོ་སོའི་གི་སེམས་ལ་ཉར་བྱས། དེ་གི་ཐོག་ནས་བླ་མ་ལ་ཡར་སྒྲུབ་པའི་མཆོད་པ་ཕུལ་དགོས་ཡ་དེ་ང་རང་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཞེས་བྱས། ད་ངས་འདི་འདྲ་འདྲ་པོ་ཅིག་རེད་བ། སྐད་ཆ་ཐུང་ཐུང་ཅིག་གི་ནང་ལོགས་ལ་འདི་འདྲ་ཅིག་བཞག་ཡ་དང་། ད་གི་སྤུ་གུ་ཚོས་ཞི་བདེ་གི་ག་རེ་ཟེར། ཞི་བདེའི་བསྟོད་གླུ་དེ་དཔེ་མི་སྲིད་ཡག་པོ་བཏང་སོང་། ཞབས་བྲོ་རྒྱག་མཁན་ཚོ་གི་ཞབས་བྲོ་ཡག་པོ་ཞེ་པོ་བརྒྱབ་སོང་། དེ་ཚོ་གང་ག་ང་རང་ཚོ་མ་འོངས་པའི་སོན་རྩ་རེད། དེ་ཚོ་ཡིན་པ་ཡིན་ན་ཡང་ང་རང་ཚོ་ལྟ་སྐྱོང་དང་བདག་པོ། ཨ་ནི་ཕ་མ་རྣམ་པ་ཚོ་གི་དེ་ཚོ་ལ་ཡ་གལ་ཆེ་ཤོས་དེ་ཁྱོད་རང་ཚོ་བོད་པ་རེད་ད། ཁྱོད་རང་ཚོ་བོད་རིགས་རེད་ད། ཁྱོད་རང་ཚོ་གི་བླ་མ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་རེད་ད། ཁྱོད་རང་ཚོ་གི་མིག་ལྟ་སའི་གཞུང་དེ་ནི་ང་རང་ཚོ་བའི་བཙན་བྱོལ་བོད་མིའི་གཞུང་དེ་རེད་ད་ཟེར་བྱས་ནས་དེ་ཚོ་ཁ་ཏ་བསླབ་བྱ་དེ་ཚོ་ཡག་པོ་བྱས་ནས་སྐྱོན་རོགས་གནང་ཟེར་བྱས་ནས་ཞུ་ཡ་དང་། ད་གི་གཞས་དེ་དང་མཉམ་དུ་ང་ལ་ཡ་སེམས་ནང་ལོགས་ལ་སྒྲུང་ཅིག་འཁོར་སོང་། འདི་ངས་ད་རིང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ཡིན་ཙང་སྒྲུང་འདི་ཞུས་ནས་ནི་ངས་འདི་གཞུག་ལ་བཞག་ཡ་ཡིན། ཞི་བདེ་བསྟོད་གླུ་འདི་སྔོན་མ་ད་89ལོ་ལ་ཡིད་བཞིན་ནོར་བུ་ལ་ཡ་ཕུལ་བྱས་ནས་བོད་གཞུང་ཟློས་གར་ཚོགས་པས་ཕལ་ཆེར་བཏང་གནང་བ་རེད་དྲན་གྱི་འདུག་འདི་སྐད་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད། ཞི་བདེ་གི་བསྟོད་གླུ་འདི་དཔེ་མི་སྲིད་སྐད་གྲགས་ཆེན་པོ་བྱུང་བ་རེད། ང་རང་ཚོ་ཡིན་པ་ཡིན་ནའི་འདི་ཊེབ་རི་ཀོཌ་ཟེར་གྱི་རེད་བ་ལ། དེ་འདྲས་ཀྱི་ཀེ་སེ་ཊི་འདི་འཁྱེར་བྱས་རྟག་པར་རེ་ཞིག་བཏང་བྱས་དེ་ཚོ་གང་ག་ཚིག་བློ་ལ་ཟིན་བཏང་བྱེད་མྱོང་ཡོད། ང་རང་ཚོ་ཕར་ཚུར་གསུང་ཆོས་ཡ་མོ་ཊའི་ནང་ལ་འགྲོ་བའི་སྐབས་དེ་ལ་ཊེབ་རི་ཀོཌ་ག་ཚོད་མེད་མཁན་ཅིག་ཡིན་པ་ཡིན་ན་མོ་ཊ་འདི་བརླག་གི་མ་རེད། དེ་འདྲ་ཡིན་དུས་མོ་ཊའི་ནང་ཊེབ་རི་ཀོཌ་འདི་ཡིན་གཅིག་མིན་གཅིག་དགོས་རེད། ཨ་ནི་དེའི་སྐབས་ལ་གཞས་འདི་དར་བསྡད་ཡོད་རེད་བ། སེ་ར་ནས་འབྲས་སྤུངས་བར་དུ་ལ་ཡ་གསུང་ཆོས་ལ་འགྲོ་བའི་གི་ལམ་ཞོར་འདི་ཆུ་ཚོད་9་10ཅིག་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ད་མོ་ཊ་གཅིག་གི་ནང་ལོགས་མི་གང་ག་ཤོང་གི་མེད་དུས་མོ་ཊ་གཉིས་གསུམ་མཐུད་མཐུད་མཐུད་ལ་འགྲོ་གི་རེད་བ། ཨ་ནི་དགོང་དག་མཚན་ནང་དགོང་ལ་མོ་ཊ་བཏང་འགྲོ་དུས་མོ་ཊའི་ཁ་ལོ་བ་དེ་གཉིད་ཅོ་གཉིད་ཅོ་བརྒྱབ། མོ་ཊ་གཅིག་ཨ་ལོག་བརྒྱབ་ནས་རིལ་བ་རེད། ཨ་ལོག་བརྒྱབ་བྱས་རིལ་བ་རེད། ཨ་ལོག་བརྒྱབ་ནས་རིལ་དུས་རྒྱབ་ལོགས་ཡོང་མཁན་མོ་ཊ་དེ་བཀག་ནས་ཨ་ནི་མི་ཚོས་ག་རེ་བྱས་སོང་ག་རེ་བྱས་སོང་ཟེར་ཚང་མ་ཡར་བཏང་། ཚང་མ་ཡར་ལངས་བྱས་བྱས། སུ་གང་ཅིག་ལ་རྨས་སྐྱོན་བྱུང་ཡོད་མ་རེད། མོ་ཊ་ཨ་ལོག་བརྒྱབ་ནས་རིལ་བ་རེད་དེ་སུ་གང་ལ་རྨས་སྐྱོན་བྱུང་ཡོད་མ་རེད། དེའི་སྐབས་དེ་ལ་ནི་གཞས་དེ་དགའ་བ་ལ་དང་དགའ་བ་ལ་སྐྱིད་པ་ལ་དང་སྐྱིད་པ་ལ་ཟེར་མོ་ཊ་ཨ་ལོག་བརྒྱབ་ཚར་རེད་དེ་གཞས་དེ་དགའ་བ་ལ་དང་དགའ་བ་ལ་དང་སྐྱིད་པ་ལ་དང་སྐྱིད་པ་ལ་ཟེར་ནས་གཞས་དེ་བཏང་བསྡད་བཞག་བྱས་ཙང་སྐྱབས་མགོན་ཡིད་བཞིན་ནོར་བུའི་ཞི་བདེ་གི་བསྟོད་གླུ་མཆོད་པ་འདི་འདྲའི་གཅིག་གིས་དངོས་གནས་དྲང་གནས་དེའི་སྐབས་དེ་ལ་ཡ་གང་ལྟར་དེའི་མི་དེ་ཚོ་གི་ཚེ་སྲོག་སྐྱོབ་ཐུབ་པ་འདི་འདྲའི་བྱུང་བཞག་བསམ་བསམ་གི། ཨོ་ངས་ད་ག་ཟེར་དགོས་རེད། ཆོབ་ཞུ་ནས་ཡོད་མ་རེད། སྒྲུང་ཞུ་ནས་ཡོད་མ་རེད། དེ་འདྲས་ཅིག་སྣང་བ་ལ་དྲན་སོང་། ངས་འདི་ཁྱེད་རྣམ་པ་ཚོ་ལ་དགའ་དགའ་སྤྲོ་སྤྲོ་གི་ཆེད་དུ་ཞུས་པ་ཡིན། དེ་དང་ནི་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་ཟེར་དགོས་རེད། སྐུ་ཚེ་དྲང་སྲོང་ཚེ་མཐའ་ཡས་པའི་ངོ་བོ་རྟག་ཏུ་བརྟན་ཡ་དང་། དེ་བཞིན་ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་མཛད་པ་འཕྲིན་ལས་རྒྱས་ཡ་དང་། ཁོང་རྣམ་པའི་ཐུགས་བཞེད་ལྷུན་གྱིས་འགྲུབ་ཡ། ཨ་ནི་བོད་ཀྱི་བདེན་དོན་མྱུར་དུ་གསལ་ཡ། བཙན་བྱོལ་ང་རང་ཚོ་སྒྲིག་འཛུགས་ཀྱི་ཨ་ནི་མཚོན་པའི་གི་མཛད་གཙོ་རྣམ་པ་ཚོ་གི་སོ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 ་གི་དམིགས་ཡུལ་དང་འཆར་གཞི་གྲུབ་འབྲས་དེ་ཚོ་གང་ག་ལེགས་ལམ་ཡག་པོ་བྱས་ནས་འགྲོ་ཡ། ཨ་ནི་མགྱོགས་ནས་མྱུར་དུ་གཞིས་བྱེས་མཉམ་འཛོམས་ཀྱི་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་འཆར་ཡ། འཛམ་བུ་གླིང་འདི་ནང་ཞི་བདེ། ཞི་བདེ་གི་ག་རེ་ཟེར་དགོས་རེད། དཔལ་ལ་བདེ་སྐྱིད་ཀྱི་འཚོ་བྱས་ནས་ག་རེ་ཟེར་དགོས་རེད། དམག་འཁྲུག་ལ་སོགས་པ་དེ་དག་ཐམས་ཅད་ཞི་ཡ་གི་བསྔོ་བ་སྨོན་ལམ་དང་བཅས་བྱས་ངས་འདི་རྣམ་པ་ཚོ་གང་ག་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་འདི་བཞག་གི་ཡིན། ཐུགས་རྗེ་གནང་། ཆོས་འཁོར་རིན་པོ་ཆེ་ཐུགས་རྗེ་གནང་། བཀའ་དྲིན་ཤིན་ཏུ་ཆེ། འདི་རྗེས་ལ་དམིགས་བསལ་སྐུ་མགྲོན་བླ་མ་ཚེ་དབང་རིན་པོ་ཆེ་མཆོག་ནས་བཀའ་སློབ་གསུང་བཤད་གནང་མྱོང་། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པའི། འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞུ་གི་ཡོད་རེད། འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞུ་གི་ཡོད་རེད། གང་ལྟར་གཅིག་པ་རེད། ངས་དེ་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ཨ་ནི་ག་ལེར་དེ་འདྲ་ཤོར་སོང་། འོ་དེ་བྱེད་དུས་ཡང་དེ་བྱེད་དུས་འོ་ཅིག་ག་རེ་ཟེར་དགོས་རེད། དེ་ཚིགས་བཅད་ཤོ་ལོ་ཀ་དེ་ཅིག་གང་ལྟར་དེ་འདྲ་བྱས་ནས་ཞུས་པ་ཡིན། དེ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་དྲན་པའི་མཆོག་གི་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། བྱ་བ་གང་དང་ག་རེ་བྱས་པ་ཡིན་ནའི་ང་རང་གི་ངོས་ནས་ཨ་ནི་ད་ལྟའི་གི་ཚིགས་བཅད་ཤོ་ལོ་ཀ་དེ་གལ་ཆེན་པོ་བྱས་ནས་དེ་འདོན་གྱི་ཡོད། དེ་རྒྱུ་མཚན་ཡང་ག་རེ་ཞུས་པ་ཡིན་ན། ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཡང་མཚན་མི་འདྲ་དང་། ཨ་ནི་མཛད་པ་འཕྲིན་ལས་ཞི་རྒྱས་དབང་དྲག་ལ་སོགས་པ་དེ་འདྲའི་གི་རྣམ་གྲངས་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐུ་མདོག་ཆ་ལུགས་ཕྱག་མཚན་ཡང་མ་ངེས་པ་ཡོད་རེད། དེ་ཡིན་དུས་ཨ་ནི་ཕྱག་སྟོང་སྤྱན་སྟོང་ཞུ་དུས་དང་ཨ་ནི་ཁོང་ལ་ཡང་ཕྱག་སྟོང་དང་སྤྱན་སྟོང་བྱས་ནས་ཞུ་དགོས་ཡ་རྒྱུ་མཚན་འདི་ཨ་ནི་མཛད་པ་འཕྲིན་ལས་ཀྱི་སྒོ་ནས་ཨ་ནི་ཡེ་ཤེས་ཀྱི་སྤྱན་ཨ་ནི་ཐུགས་རྗེ་གི་ཕྱག་ཨ་དེ་འདྲའི་སྟོང་ཕྲག་ཡོད་པ་འོ་དེ་འདྲ་བྱས་ནས་ད་ཐོན་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་དང་སྤྱན། སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཆ་ཤས་རེ་རེ་ཨ་ནི་འཕགས་མཆོག་སྤྱན་རས་གཟིགས་ཀྱི་ཕྱག་དང་སྤྱན་རེ་རེ་ལ་དེ་འདྲ་བྱས་ནས་འཇུག་པ་ཡིན་ནའི་ཨ་ནི་ཕལ་ཆེར་ད་དུང་ཕྱག་དང་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་སྟོང་ཕྲག་ལས་མང་བ་ཡོད་པའི་རྒྱུ་མཚན་གྱིས་ཕལ་ཆེར་ཕྱག་སྟོང་དང་སྤྱན་སྟོང་གི་མ་འདང་བ་དེ་འདྲའི་ཡོད་པའི་གི་ད་དེ་འདྲའི་གི་གནས་སྟངས་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ང་རང་སེམས་ནང་ལ་དེ་འདྲ་བྱས་ནས་དྲན་པ་དེ་ཞུས་པ་ཡིན། དེ་ཞུས་པའི་སྐབས་ལ་རྣམ་པ་ཚོ་ལ་ཞེས་ག་རེ་རེད། ཕ་གིའི་བརྡ་འཕྲོད་ཡོད་མེད་ངས་མི་ཤེས། གང་ལྟར་འོ་དེ་འདྲ་བྱས། དེ་ནས་ད་ལྟ་འོ་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་མཆོག་གིས་ཨ་ནི་འཛམ་གླིང་ཞི་བདེ་ད་ག་སོགས་རེད། བྱ་དགའ་སྐྱབས་མགོན་རིན་པོ་ཆེ་ལ་ཡང་ཨ་ནི་ཕུལ་དགོས་ཡག་གི་རྒྱུ་མཚན་དང་སྐྱབས་མགོན་རིན་པོ་ཆེ་སྐུའི་གསང་བ་གསུམ་གྱི་ཡོན་ཏན་ལ་སོགས་པ་དེ་ཚོ་ཆ་ཚང་དཔེ་མ་སྲིད་ཀྱི་དེ་འདྲ་བྱས་ནས་གསུངས་སོང་། ཨ་ནི་བཀའ་སློབ་གནང་སོང་། དེ་ལས་ལྷག་ང་ལ་ཞུ་ཡ་མེད། ཨ་ནི་དེ་བྱེད་དུས་ཙང་ཨ་ནི་ཆོས་འཁོར་རིན་པོ་ཆེ་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་ལ་ཐུགས་རྗེ་ཆེ། ཨ་ནི་ངས་ཨ་ནི་ཚ་པོ་ཡང་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་བྱེད་དུས་ཙང་དེ་ནས་ད་ལྟ་དེ་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་གིས་ལོ་གཅིག་གི་ད་ལྟ་སྤྱི་མཐུན་ཚོགས་པའི་གི་ཨ་ནི་ཕྱག་ལས་ག་རེ་གནང་ཡོད་པ་དེ་ཚོ་ཆ་ཚང་ངོ་སྤྲོད་གནང་སོང་། ཧ་ལས་པའི་གི་ཕྱག་ལས་གནང་འདུག་ཨ་ནི་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་བྱེད་དུས་ད་ལྟའི་ཨ་ནི་སྐུ་ངོ་དོན་གཅོད་མཆོག་རེད། ཨ་ནི་འབྲེལ་ཡོད་ཚོ་བཀའ་མོལ་གནང་ཡ་རེད། ད་དེ་བྱེད་དུས་ངས་དུས་ཚོད་ཞེ་དྲག་གཏོང་གི་མེད། བཏང་ནས་ཉག་གི་ཉོག་གི་རེད་པ་ཅིག་རེད་མ་གཏོགས་གང་ཡོང་ཡ་མི་འདུག་ད་རྣམ་པ་ཀུན་ཏུ་ང་རང་གི་མི་ལ་བཤད་ནའི་འདྲ་འདུག་སོ་སོས་བྱས་ནའི་འདྲ་འདུག་རེ་བ་རྒྱག་ས་རེད་པོ་དེ་ག་པར་རྒྱག་གི་ཡོད་ཟེར་ན། གཅིག་མཐུན་རེད་བ། ང་ཚོ་ཨ་ནི་མཐུན་ལམ་རྡོག་རྩ་གཅིག་ཏུ་སྒྲིལ་ཡག་དེ་དེའི་སྒང་ལ་ཡང་རྒྱག་གི་ཡོད། ཨ་ནི་དེ་འདྲ་བྱེད་དུས་ཙང་ཨ་ནི་འདས་པའི་སྐབས་ལ་ཡང་ཨ་ནི་ང་ཚོ་བོད་པ་ཚང་མ་གཅིག་གྱུར་བྱུང་ཡོད་མ་རེད་ཟེར་ཞུ་གི་མེད་དེ། ཡིན་པ་ཡིན་ནའི་ཨ་ནི་ཅིག་བསམ་པ་ནང་བཞིན་གྱི་ད་གསུངས་པ་ནང་བཞིན་གྱི་གཅིག་གྱུར་ཅིག་ད་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅིག་ཡོང་གི་ཡོད་མ་རེད། དེ་བྱེད་དུས་ཙང་ཨ་ནི་ དེའི་ཐོག་ལ་ཡང་རྣམ་པ་ཚོས་ཤུགས་ཅིག་སྐྱོན་དགོས་ཀྱི་ཡོད་རེད། སྐྱབས་མགོན་ལོ་དེ་ལ་ཆ་བཞག་ན་བྱམས་བརྩེའི་ལོ་ཟེར་བྱས་ནས་དེ་འདྲ་བྱས་ནས་གསུངས་བསྡད་ཀྱི་ཡོད་རེད། བརྩི་བཀུར་ཞུ་གི་ཡོད་རེད། ནི་ཅིག་ཚོགས་པ་སྤྱི་དང་བྱེ་བྲག་ཚང་མས་ཨ་ནི་མི་སྒེར་དང་བཅས་པའི་བྱམས་བརྩེའི་ལོ་ལ་ཡང་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་དེ་ཙམ་མ་ཟད་པའི་རྣམ་པ་ཀུན་ཏུ་ང་རང་ཚོས་ཅིག་བོད་པ་ཅིག་ཡིན་ཚར་དུས་ཙང་སྐད་ཆ་ག་རེ་བཤད་པ་ཡིན་ནའི་ཨ་ནི་ག་རེ་ཟེར་དགོས་རེད། ཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་དང་ད་འདྲ་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་བེད་སྤྱོད་བྱས་ནས་ཨ་ནི་སྐུ་མདུན་གྱི་བཀའ་ངས་སྒྲུབ་ཀྱི་ཡོད་ཟེར་ཡ་འདྲ་པོ་དེ་འདྲ་བྱས་ནས་ཨ་ནི་སྒྲུབ་ཀྱི་ཡོད་མིན་ལ་མ་ལྟོས་པའི་ཁ་ལ་ཡང་དེ་བཏགས་བསྡད་ཡོད་རེད། གང་གས་དེ་བྱེད་དུས་ཁ་ལ་བཏགས་ག་དེ་ཁ་ལས་མར་ཐོན་པ་དེ་ལ་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད་བྱས་ནས་བསམ་གྱི་འདུག་དེ་བྱེད་དུས་ད་སྐུ་མདུན་དགུང་ལོ་ད་ག་ཚོད་ཅིག་ལ་ཕེབས་པ་རེད། དུས་ད་ལྟ་བར་དུ་སློབ་གསོ་ཞེ་དྲག་བསྐྱོན་པ་རེད། ང་ཚོ་ལ་ནི་སློབ་གསོ་ཐོན་ཡས་མེད། གང་ཞིག་བདག་དང་བདག་འདྲ་པོ་ལ་ནི་མ་ཐེབས་པ་རང་རེད་འདུག་དེ་བྱེད་དུས་ད་དུང་ཡང་ཕྱིན་ཡོད་མ་རེད། དེ་བྱེད་དུས་སྐུ་མདུན་གྱི་གལ་ཆེ་ཤོས་ཀྱི་ཐུགས་ཀྱི་དམ་བཅའ་བཞི་འདུག་བ། དེ་རེ་རེ་བྱས་ནས་ཉི་མ་རེ་ཞོགས་པ་ཡར་ལངས་དུས། ཐུགས་ཀྱི་དམ་བཅའ་བཞི་ནི་དྲན་པ་བྱེད། དེ་ཙམ་མ་ཟད་པའི་ད་ལྟ་བར་དུ་དུས་ད་ལྟ་བར་དུ་འཛམ་གླིང་སྤྱི་དང་ང་ཚོ་བོད་ཁ་བ་རི་པ་ལ་ཡང་བཀའ་དྲིན་གང་བསྐྱངས་པ་དེ་ཡང་དྲན་པ་བྱེད། ཨ་ནི་དེ་འདྲ་བྱས་ཡང་ནས་ཡང་དུ་སོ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 ་ལ་དྲན་ཤེས་བརྟན་པོ་ཞིག་ཐུབ་ན་ཨ་ནི་ཕལ་ཆེར་གང་བྱས་པའི་ལས་ཀ་དེ་ལ་ཡང་ནོར་འཁྲུལ་ཡོང་གི་རེད་བསམ་གྱི་མི་འདུག་དེ་བྱེད་དུས་ཙང་མདོར་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ཚོགས་པ་སྤྱི་དང་བྱེ་བྲག་སྒེར་ག་འདྲ་ཅིག་གི་ཡིན་པ་ཡིན་ནའི་གང་ལྟར་ང་རང་ཚོ་ཚང་མས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་བཀའ་ཆོས་ཞུ་མ་མྱོང་བ་ནི་ཡོད་མ་རེད། ཨ་ནི་སྐུ་མདུན་གྱི་ཐུགས་རྗེ་གྲིབ་བསིལ་འོག་ལ་ཡང་ད་ཐུགས་རྗེ་ཉི་འོད་འོག་ལ་མ་སླེབས་པ་ནི་ཡོད་མ་རེད། ང་སླེབས་པ་ཁ་ཤས་ཅིག་གིས་ལབ་མྱོང་། ང་ཆོས་བརྒྱུད་སྤྱི་དང་བྱེ་བྲག་པ་ཅིག་ཡིན། ང་ཆོས་བརྒྱུད་བྱེ་བྲག་པ་ཅིག་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་བཀའ་དྲིན་ཆེ་བཞག་མེད་ཟེར་གྱི་འདྲ་པོ། ཨོ། ང་བོད་གཞུང་གི་བཀའ་དྲིན་ཆེ་བཞག་མེད་ཟེར་གྱི། ང་ལ་དེ་འདྲ་ག་རེ་ཟེར་དགོས་རེད། སྐད་ཆ་ཐོག་ལ་དེ་འདྲ་གི་ངོ་ཤེས་པ་དེ་འདྲ་གི་ལབ་མྱོང་ཡོད། དེ་བྱེད་དུས་ཙང་ངས་ལབ་པ་ཡིན། ཁྱེད་རང་ཆོས་བརྒྱུད་བྱེ་བྲག་པ་ཅིག་ཡིན་ན་ཁྱེད་རང་གི་སྐྱབས་མགོན་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་རེད། སྐྱབས་མགོན་རིན་པོ་ཆེ་གིས་ཁྱེད་རང་ལ་ཡང་ཐུགས་རྗེ་མེད་པ་ཡིན་ནའི། ཁྱེད་རང་གི་རྩ་བའི་བླ་མ་འདི་སྐྱབས་མགོན་རིན་པོ་ཆེ་ལ་ག་འདྲ་ཞིག་བརྩི་གི་འདུག་ཁོང་གིས་དེ་ནི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཡིན་རྟག་པར་གསུངས་སྡོད་དུས་ཁྱེད་རང་གི་ཆོས་བརྒྱུད་འདི་ཁྱེད་རང་ལ་བཀའ་དྲིན་ཆེན་པོ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཁྱེད་རང་གི་ཆོས་བརྒྱུད་འདི་ལ་ཡང་བཀའ་དྲིན་ཆེན་པོ་རེད་འདུག་བ། དངོས་ནས་མིན་ནས་བརྒྱུད་ནས་དེ་འདྲ་ཞིག་འདུག་བ་ཟེར་དེ་ཞུ་རྒྱུ་བྱུང་། དེ་ག་ནང་བཞིན་གྱི་དེ་ག་ནང་བཞིན་གྱི་བོད་གཞུང་བཀའ་དྲིན་ཆེན་པོ་མེད་དེ་འདྲ་ཟེར་གྱི་འདུག་མེད་པའི་རྒྱུ་མཚན་དེ་རྩད་གཅོད་བྱས་བྱུང་དུས་ཁོ་རང་སྒེར་ལ་ན་ཚ་ཡོང་རྒྱུ་དེ་འདྲ་རེད་འདུག་ང་སྔོན་མ་ལས་ཁུངས་གཅིག་གཅིག་ལ་ཕྱིན་པས་ནི་ཨ་ནི་གཅིག་གཅིག་སྐུ་ངོ་གཅིག་གཅིག་གཅིག་གིས་བྱས་མ་སོང་ཟེར་མཁན་སོང་འདྲ། ང་གཅིག་རག་མ་སོང་ཟེར་མཁན་སོང་འདྲ། ད་དེ་སྒེར་ནད་རེད་འདུག་བ། དེ་ད་དེ་དངོས་གནས་གཅིག་བྱས་ན་ཁོ་ལས་ཁག་ཡོད་ཀྱི་མ་རེད་དོ། གཉིས་བྱས་ན་སེམས་པ་སྦུག་སུག་དོ་ཐག་ཆོད་པ་རེད་འདུག་བ། དེ་འདྲ་ཡིན་དུས་ཁྱེད་རང་མེད་ན་ཁྱེད་རང་གི་ཕ་མ་སྤུན་མཆེད་ཁྱེད་རང་གི་དེ་འདྲ་དགའ་ཉེ་ཚང་མ་ལ་ཡང་བཀའ་དྲིན་ཆེ་ཡོད་རེད། ད་ལྟ་ཁྱེད་རང་ལ་བཀའ་དྲིན་ཆེ་གི་མེད་ན་མ་འོངས་པ་ཁྱེད་རང་གི་བུ་ཕྲུག་ལ་ཡང་བཀའ་དྲིན་ཆེ་སྲིད་པ་རེད་བ། དེ་བྱེད་དུས་མཚམས་མཚམས་ཁ་རྒྱག་པ་ཤོད་ཡ་དེ་ཡག་པོ་མི་འདུག་བསམ་གྱི་འདུག་རེད་བ། ཨ་ནི་ཁ་ལ་ཤོད་ཡ་དེ་ད་སེམས་ནས་དྲན་ནས་ཤེས་པ་རེད་བ། དེ་བྱེད་དུས་ད་བྱམས་བརྩེའི་ལོ་ཡིན་ནའི་འདྲ་འདུག་གང་ལྟར་བྱམས་བརྩེའི་ལོ་དེ་ལས་འགུལ་འདྲ་པོ་ཅིག་ལ་མ་བརྩིས་པ་བྱས་ནས་རེད་བ། དུས་དང་རྣམ་པ་ཀུན་ཏུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་ཇི་བཞིན་བཀའ་སློབ་ལམ་སྟོན་ཇི་བཞིན་དུ་ཨ་ནི་སོ་སོ་གི་ཤར་བསྐྱོད་བྱས་པ་ཡིན་ན་ཨ་ནི་རྩ་བའི་བླ་མའི་བཀའ་ལ་བརྩི་བ་ཟེར་ནའི་འདྲ་འདུག་ཨ་ནི་ག་སོགས་རེད། རང་གཞན་གྱི་དོན་ཟེར་ནའི་འདྲ་འདུག་ཆོས་ཉམས་ལེན་ཟེར་ནའི་འདྲ་འདུག་དེ་ལས་ལྷག་ག་ཡོད་ཀྱི་རེད་བསམ་གྱི་མི་འདུག་དེ་བྱེད་དུས་ད་དེ་འདྲ་འདྲ་པོ་ཅིག་ལ་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་ནི་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གི་ཨ་ནི་ཐུགས་བསྐྱེད་ཨ་ནི་ཇི་བཞིན་དུ་དགུང་གྲངས་113་ འམ་113་ལས་ལྷག་པ་དེ་འདྲ་གི་བཞུགས་ཡག་གི་ཞལ་བཞེས་སྐལ་བཟང་ཐོབ་པ་དེ་ཚོ་ཡང་བཞུགས་དང་མ་བཞུགས་ང་རང་ཚོ་ལ་འབྲེལ་བ་ཡོད་རེད། དེ་བྱེད་དུས་ང་རང་ཚོས་དེ་ག་ནང་བཞིན་བཞུགས་ཡག་གི་གསོལ་འདེབས་ཙམ་མ་ཟད་པའི་རྣམ་པ་ཀུན་ཏུ་དགེ་བའི་ལས་ལ་བརྩོན་དགོས་ཡ་དེ་གལ་ཆེན་པོ་རེད། ཐུགས་རྗེ་གནང་། བླ་མ་ཚེ་དབང་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདིའི་རྗེས་ལ་སྤྱི་མཐུན་ཚོགས་པའི་བློ་གསལ་སྐྱེད་ཚལ་སློབ་ཕྲུག་ཁག་ཅིག་ནས་ཨ་ནི་གཞས་སྟོད་མངའ་རིས་ཞབས་བྲོ་རུ་ཐོག་ལ་སེ་ཞེས་པ་ཕུལ་རྒྱུ་ཡིན། Check. Let's go. Check. ཡང་སྐྱར་དགོངས་ནས་ཅིག་ཡིན་ད་དེ་ཊེ་རེག་དེ་རང་བཞིན་རང་དགའ་གི་འདུག་སློབ་ཕྲུག་ཁག་ནས་སེར་སྦྲེང་མངའ་གསོལ་གཞས་སྣ་གཟིགས་འབུལ་ཞུ་རྒྱུ། ཧང་སང་ཡག་པོ་འཁྲབ་སོང་། ཐུགས་རྗེ་གནང་། ཨ་ནི་འདིའི་རྗེས་ལ་ང་ཚོའི་ཕྱི་རྒྱལ་སྐུ་མགྲོན་Commissioner Manuel Castro མཆོག་ནས་ཨ་ནི་གསུང་བཤད་གནང་ཞུ། I'd like to request Mr. Commissioner Manuel Castro to speak some few words on this great Nobel Peace occasion. Thank you very much. Thank you so much. It's always wonderful to be here with the community. I'm Manuel Castro. I'm the Immigrant Affairs Commissioner for the City of New York. And I'm very honored to be here on behalf of the City of New York to celebrate with you on this important anniversary. And I would say for your community, but also for so many of us who find inspiration from the Holiness Dalai Lama's commitment for peace, for service, as we were taught earlier, and for his commitment to building a better world for us, but also future generations. Something that I think often about, and I'm glad to see so many children here every time I come, because as someone who crossed the border when I was 5 years old and came to the city of New York and grew up undocumented, I took inspiration from His Holiness and his struggle for peace, his struggle for dignity and justice for his community, as I myself took on efforts to fight for our undocumented communities here in the city of New York. And with that, I also want to thank everyone who makes this community center possible. The members of the board of directors, the president, everyone who supports this organization and who makes these types of celebrations possible. Because had it not been for organizations like these, I would have not grown up with the support that I needed to overcome the challenges that I faced as a young adult. And I wouldn't have grown up as proud as I am of being an immigrant and also committed to making sure that our immigrant communities have what they need. Now, it's important for me to say this today because I know that many in our communities are struggling with anxiety and concern for what's happening in the country today in our immigrant communities. But I want to be here to reassure you that the city of New York continues to be by the side of immigrants, immigrants like my family. And I want to make sure that you know that our city has incredible laws in place to protect everyone that needs and seeks support from the city. And so the message that I have been sharing widely with our immigrant communities is to continue to seek support from us, continue to send your children to school, continue to use our hospital system, and to make sure that you know that we're here for you, and to please help us spread the word. I also want to acknowledge our council member, Julie Won, who's here, all my colleagues in government for the amazing work that they have done in support of immigrant communities. And of course, a very special thanks to Sei Young from my team. Please, a round of applause for Sei Young. I know she's a great member of this community. But I wanted to recognize Sei Young especially today because she's been not only an amazing advisor to me and my team at Immigrant Affairs, but also all the work that she does, not just for this community, but for so many immigrant communities across New York City. So thank you, Sei Young, for everything that you do. And again, I'm very honored to be invited back to celebrate His Holiness Dalai Lama's anniversary of receiving this amazing award. But let us take inspiration always from his work. I When I was first invited to join you, I committed to continue to come back, and I hope I met that commitment. I've been here many times. But I want to tell you that even beyond my time as commissioner, I will continue to be supportive and I will continue to uplift your cause. So thank you so much and congratulations. Thank you, Commissioner Manuel. Thank you very much. After that, we would like to welcome New York City Council member Julie Won to say a few words on this occasion. Tashi Delek. It's so good to see you all. My name is Julie Won. I'm currently your council member representing Long Island City, Sunnyside, Woodside, and Astoria. As the year 2025 comes to a close, it is with great warmth and heart and hope that we look forward to 2026, the year of the horse. And I want to give a great thank you to Manny Castro, our Commissioner of Immigrant Affairs, as well as Seyoung, who has always been by our side, really opening the gates for the Tibetan community politically and for the government. And I also want to thank Kesang Gyamtso, as well as Tenzin, who has also been part of my team, to continue to make sure that the Tibetan community is well represented. I want to thank the Tibetan Community Center, especially Kesang Tsering La, Dangtan La, for inviting me here today as we commemorate the historic anniversary celebrating His Holiness, the Dalai Lama the 14th, receiving the Nobel Peace Prize. His Holiness's work, especially for us who are Americans, it continues to remind us of the lifelong dedication to compassion, peace, cultural identity, and the community stands as a pillar for inspiration for all of us. Even in exile, his unwavering commitment to nonviolence in the face of occupation continues to remind us of the importance of faith, kindness, and advocacy. And today, that message is more important than ever. For all of our immigrant communities, especially for our refugee settlements and migrants, I just want to continue to reiterate that this is a sanctuary city. That means that by law, you're protected in New York, whether you're documented or undocumented. And both myself, the Congress member, the state senator, and the assembly member, Steven Raga, who was here with you earlier today, we are committed to making sure that you have your rights. And if you need to speak to an immigration lawyer, every single week we have an immigration lawyer in our office to provide you free legal services. So please don't hesitate to reach out, even if you just have a question or if you need answers, please reach out to us. And for your current immigration status, please don't hesitate to reach out to your Congress member because it is safe to do so. And even when you turn on the news and there are a lot of things that are happening that makes you worry and you're concerned and you're scared, don't worry, because whether you have to call the police or whether you have to go to the hospital, whether your child is going to school, whether you need help from the government, it is safe for you to reach out to your government elected officials as well as the agencies, and you're protected by law and you're owed services despite your immigration status. So I see His Holiness's message and virtues reflected every day in the Tibetan community, and it is an honor to represent Woodside, Sunnyside, and parts of Astoria that are home to so many Tibetan families. Your growing presence in New York and the vibrant community you've built here in Queens stands as a powerful testament to your resilience and strength. Just last year, we were able to pass Intro 100, and this upcoming Losar, you will now be able to have alternate side parking, and the city of New York will officially recognize Losar as a city holiday. So congratulations. And I want to give a special thank you to Rinzin Dolma and Dolma Yangzom La for organizing the community, bringing the Tibetan performers, bringing Bocha, and khapse to City Hall so that all of the elected officials can get a taste of Tibetan hospitality. I also want to congratulate the new board members, Kesang Seringla, Jampa Chopel, and Tenzin Dantenla. I hope that my office and I can continue to build our relationship and continue the good work for the Tibetan Community Center. So I look forward to continuing to championing and recognizing the Tibetan community for your resiliency and continuing to honor the Dalai Lama, His Holiness, for the 36th anniversary, and may his example continue to light the way for our country and for the world. Long live the Dalai Lama. ཐུགས་རྗེ་ཆེ། Thank you, Julie. And next we have Erin Potts as our speaker. Erin is the co-founder of Tibetan Freedom Concert and a longtime supporter of our Tibetan movement. Please welcome Erin. ཤི་ལེ། ནུ་མ་ནུ་མ་ལ་ང་བོད་སྐད་ལབ་སོང་། ཨ་ནི་སང་ད་ཚང་མ་བརྗེད་ཤག So I'm gonna speak in English, if that's okay. I apologize. My name is Erin Potts. I co-founded the Tibetan Freedom Concerts with Adam Yauch of the Beastie Boys. And the concert anniversary, the 30th anniversary of the concerts will be next June, June 15th and 16th. And we want to mark that occasion with doing something in the spirit of the concerts to help re-engage as many Americans as possible in the Tibetan freedom movement. In the 90s, thank you. In the 1990s, the way to reach as many people as possible was through the concerts. That was something that young people really gravitated to. Today, the way to reach lots of people is through their earbuds and through podcasts. And so we will be making a podcast about the concerts, what happened before, during, and after the concerts, that we hope will reach millions of ears. And we want to use that podcast and telling this story as a way to re-engage as many people as possible in the Tibetan movement. So we will be sharing as much as possible with the Tibetan communities. Our partners on this project are Students for a Free Tibet, who of course was our partner on the original concerts, as well as Tibet Action Institute. And we will be, you know, promoting the Year of Compassion and any of the other things that we can to help the Tibetan communities and to give you all an opportunity to engage your neighbors in the fight. We will launch the podcast on June 15th next year. It will air for 6 weeks, so we will have 6 weeks of events and activities and campaigns that people can participate in. And we hope that the communities here in New York and New Jersey, as well as everywhere else in America, Canada, Australia, will use this as an opportunity to do the amazing work you're doing every day. And then I just want to also say it is an honor to be here on the anniversary of His Holiness's Nobel Peace Prize. It is also an amazing thing to stand here and look at how vibrant and large this community has grown over the many, many years. It brought tears to my eyes this morning when I walked into this building. So I am incredibly honored to be here. I am incredibly, incredibly impressed with the work that this community has done over many, many years. And I hope that all of you will enjoy the podcast when it comes out and hearing the stories that have never been told yet about those concerts, and re-engaging people again in a moment for action on Tibet. Thank you. Thank you very much, Erin. འདི་རྗེས་ལ་སྐུ་ངོ་དོན་གཅོད་མཆོག་ལ་ཨ་ནི་ཕྱག་རྟགས་གནང་བར་ཕེབས་རོགས་གནང་གསུངས་ཡིན། ཨ་ནི་ང་ཚོའི་ད་ལོ་2025་ལོ་གི་སློབ་ཕྲུག་བུའི་རྩེ་ཕུད་དང་བུ་མོའི་རྩེ་ཕུད་རྣམས་གྲ་སྒྲིག་གནང་རོགས་གནང་། ཨ་ནི་དེ་བུའི་རྩེ་ཕུད་དེ་འཇིགས་མེད་ཆོས་རྗེ་ལགས་རེད་ཤག་འཇིགས་མེད་ཆོས་རྗེ་ལགས་ད་ལྟ་དེ་ཕེབས་མི་འདུག་ཡིན་ནའི་ཨ་ནི་ཨ་མ་ལགས་དེ་ཕེབས་ཤག་ཨ་ནི་ཨ་མ་ལགས་བསྟན་འཛིན་ཆོས་སྒྲོན་ལགས་ལ་ཕྱག་རྟགས་བཞེས་ག་ཕེབས་རོགས་གནང་ཞེས་ཞུ་ཡིན། མི་མང་ཚོ་ཕྱག་ཡག་པོ་ཞིག་བརྡབ་རོགས་གནང་། ལགས་སོ། དེའི་རྗེས་ལ་ཨ་ནི་བུ་མོའི་རྩེ་ཕུད་བསྟན་འཛིན་མཚོ་མོ་ལགས། རྒན་ལགས་ཕེབས་ཡ། རྒན་ལགས་ཕེབས་ཡ། ཨ་ནི་རྒན་ལགས་ལོ་གསུམ་འཁོར་བ་ཡིན་ན་ང་ཚོ་ཕྱག་རྟགས་ཕུལ་དགོས་རེད། ཨ་ནི་རྒན་ལྷ་མོ་ཆོས་སྒྲོན་ལགས་ཨ་ནི་ཡར་ཕེབས་རོགས་གནང་། ཨ་ནི་འདིའི་རྗེས་ལ་ཤེས་རིག་ལས་ཁུངས་ནས་ཨ་ནི་དེ་དག་སྣང་སློབ་གྲྭའི་བུ་མོ་རྩེ་ཕུད་བསྟན་འཛིན་དབྱངས་མཚོ་ལགས་ལ་ཨ་ནི་ཕྱག་རྟགས་བཞེས་ག་ཕེབས་རོགས་གནང་། དག་སྣང་བུ་མོ། བསྟན་འཛིན་དབྱངས་མཚོ་ལགས། བསྟན་འཛིན་དབྱངས་མཚོ་ལགས་བསྡད་ཡོད་ན་ཕེབས་རོགས་གནང་། འདིའི་རྗེས་ལ་བསྟན་འཛིན་བདེ་གཤེགས་ལགས་ཡོད་ན་བསྟན་འཛིན་བདེ་གཤེགས་ལགས་ཡར་ཕེབས་རོགས་གནང་། བསྟན་འཛིན་བདེ་གཤེགས་ལགས། བསྟན་འཛིན་བདེ་གཤེགས་ལགས་ལ་ཕྱག་ཤུགས་ཆེ་བརྡབ་རོགས་གནང་། ཨ་ནི་འདིའི་རྗེས་ལ་ང་ཚོ་ལ་དེ་ངག་དབང་དཔལ་ལྡན་ལགས་ཀྱིས་དེ་ཕྱག་རོགས་མང་པོ་ཞུས་ཡོད་རེད། ཨ་ནི་ཅུག་ཅིག་དེ་ཚོགས་གཞོན་ལགས་ཀྱིས་གསལ་བཤད་གནང་གི་རེད། རྣམ་པ་ལྷན་རྒྱས་ཚང་མ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལྟ་གོང་དུ་ཕུལ་གནང་རྒྱུ་གི་ཕྱག་འཁྱེར་འདི་གའི་དེ་ཨ་ནི་བློ་གསལ་སྐྱེད་ཚལ་དང་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་སློབ་མ་རྩེ་ཕུད་དང་ཨ་ནི་ཕ་མ་རྩེ་ཕུད་བྱས་བྱས་ནས་ཐུགས་བཞེད་བྱས་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱིས་མར་གནང་ནས་བློ་གསལ་སྐྱེད་ཚལ་དང་དག་སྣང་གཉིས་ཀྱི་ཕྱག་འཁྱེར་ཕུལ་གནང་བ་དེ་རེད། ད་ལྟ་ང་ཚོ་དེ་ཕྱག་འཁྱེར་ཕུལ་ཡས་གཅིག་དེ་སྤྱི་མཐུན་ཚོགས་པའི་ངོས་ནས་ཀྱི་ཨ་ནི་ང་ཚོ་སྐུ་ཞབས་ངག་དབང་ད་ལྟ་དཔལ་ལྡན་ལགས། ང་ཚོ་ངག་དབང་དཔལ་ལྡན་ལགས་སྤྱི་བཏང་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ངག་དབང་དཔལ་ལྡན་ལགས་ལྟ་བུ་ཆེད་ལས་མཚོན་པ་ཡིན་པ་ཡིན་ན་ཁོ་རང་གཞོན་སྐྱེས་ཤེས་ཡོན་ཅན། ཨ་ནི་ཁོ་རང་ག་ཅི་ལབ་པ་ཡིན་པ་ཡིན་ན་ཨིན་ཇི་ནི་ཡར་སློབ་སྦྱོང་གནང་བྱས་བྱས་ནས་ཨ་ནི་ད་ལྟ་ང་ཚོ་དེ་ལ་ཁ་སང་ངས་དེ་བ་ལ་ད་ལྟ་ཉེས་པ་དེ་འདྲས་དང་དེ་འདྲས་མང་པོ་ཞེ་པོ་ཅིག་དེ་བྱུང་ཡོད་རེད། དེ་འདྲས་ཡིན་པའི་ཁ་ཐུག་ལ་ངག་དབང་དཔལ་ལྡན་ལགས་ངོས་ནས་ཨ་ནི་རྦད་དེ་ཁོ་རང་ལྷག་བསམ་དང་སེམས་ཤུགས་ཨ་ནི་གང་ལྟར་ཀྱང་ངས་སྤྱི་མཐུན་ཚོགས་པ་ལ་ཐུགས་ཕན་གསོས་ཀྱི་ཡོད་པ་ཡིན་པ་ཡིན་ན་སྐྱིད་པ་ཅིག་རེད། ཨ་ནི་པཱ་ལགས་དང་ཨ་མ་ལགས་ཡིན་པ་ཡིན་ན་ཡང་ང་ཚོ་གསོ་སྐྱོང་བྱས་དེ་ཚང་མ་ལ་ག་ཅི་ལབ་པ་ཡིན་པ་ཡིན་ན། སྤྱི་ཚོགས་ཅིག་ལ་ཕན་ཐོགས་རོགས་བྱས་ན་བསམ་པའི་བསམ་བློ་འདི་ངའི་པཱ་ལགས་དང་ཨ་མ་ལགས་གཉིས་ཀ་ལ་ཤུགས་ཆེན་པོ་ཡོད། དེ་འདྲས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ངོས་ནས་ཁྱེད་རང་ཚོ་ངའི་ནུས་པ་དང་སློབ་སྦྱོང་དང་ཤེས་ཚད་ཀྱིས་འདང་གི་ཡོད་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་ངོས་ནས་ཀྱི་ཅིག་ཞབས་འདེགས་འདི་འདྲས་ཞུ་གི་ཡིན། ངག་དབང་དཔལ་ལྡན་ལགས་ངོས་ནས་དངོས་གནས་དྲང་གནས་ཀྱི་ཧ་ལས་པའི་སྤྱི་མཐུན་ཚོགས་པ་ལ་པའི་སྟོང་ཕྲག་50 60 70འདི་འདྲས་ཀྱི་ཁེ་ཕན་ཐོབ་སོང་། དེ་འདྲས་ཡིན་པའི་ཁ་ཐུག་ལ་ང་ཚོས་དངོས་གནས་ངག་དབང་དཔལ་ལྡན་ལགས་ལ་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ། ད་ག་ནང་བཞིན་པའི་དེ་ཕ་མ་མང་པོ་ཞེ་པོ་ཅིག་ཆིབས་བསྒྱུར་གནང་ཡོད་རེད། དེ་རིང་ང་ཚོས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ངག་དབང་དཔལ་ལྡན་ལགས་ལ་གཟེངས་བསྟོད་ཕྱག་འཁྱེར་འདི་འདྲ་ཅིག་ཕུལ་བ་འདིའི་རྒྱུ་མཚན་ནས་བལྟས་ནས་ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་རང་ཉིད་ཀྱི་ཨ་བ་ཚོ་ད་ཡར་ཐོན་ཅན་རྒྱལ་ཁབ་མང་པོ་ཅིག་ནང་ལ་ཕེབས་བསྡད་ཀྱི་ཡོད་པའི་ཁ་ཐུག་ལ་ཤེས་ཡོན་ཡོད་པ་ཙམ་མ་ཡིན་པར་ལྷག་བསམ་དང་སེམས་ཤུགས་གཞུང་དང་སྤྱི་པ་ཟེར་ཏེ་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་འདུག་དེ་འདྲ་ཡིན་པའི་ཁ་ཐུག་ལ་ང་ཚོས་ང་ཚོའི་གཞུང་དང་ང་ཚོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་ཀྱི་རེད་ཟེར་ཡས་ཀྱི་བསླབ་བྱ་འདི་དེའི་ཐོག་ལ་མཚོན་གྱི་ཡོད་ལ། ཨ་ནི་ངག་དབང་དཔལ་ལྡན་ལགས་དངོས་གནས་དྲང་གནས་བོད་རིགས་སྤྱི་མཐུན་ཚོགས་པ་སྐབས་19པའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། ཨ་ནི་དེ་རིང་ངག་དབང་དཔལ་ལྡན་ལགས་ཀྱི་གཟེངས་རྟགས་འདི་རྒྱལ་བའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་སྐུ་ངོ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་གསོལ་རས་གནང་རོགས་གནང་ཞུ་གི་ཡོད། ངག་དབང་དཔལ་ལྡན་ལགས་ཡར་ཆིབས་གནང་རོགས་གནང་། ཐུགས་རྗེ་གནང་། དགོངས་སོང་། མཚམས་མེད་ད་ལྟ་དེ། ཚང་མ་ཕྱག་ཚ་ཐག་ཆོད་ཞིག་བརྡབ་རོགས་གནང་། འདི་འདྲ་བོའི་གཞོན་སྐྱེས་གང་མང་མང་ཅིག་ང་ཚོའི་སྤྱི་ཚོགས་རེད། ག་ས་ག་ལ་བོད་པའི་སྤྱི་ཚོགས་རེད། ཨ་ནི་གཞུང་རེད། ཚང་མ་ལ་དགོས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡས་ཡིན། ལགས་འོང་། ཕྱག་ཚ་ཐག་ཆོད་ཅིག་བརྡབ་རོགས་གནང་། ངག་དབང་དཔལ་ལྡན་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་རུང་མུ་མཐུད་ནས་དབྱར་ཆུ་དགུན་ལ་ཡོད་པ་ནང་བཞིན་བྱས་བྱས་ནས་ཨ་ནི་དེ་བ་འདི་གནང་རོགས་གནང་ཞུ་གི་ཡོད། ད་ལྟ་དམིགས་བསལ་གྱིས་ངག་དབང་དཔལ་ལྡན་ལགས་ལ་ཐུགས་རྗེ་གནང་ཞུ་ཡས་དེ་ག་རེ་ཟེར་ན། ཁོ་རང་གིས་ང་ཚོ་སྤྱི་བཏང་མི་རྣམ་མང་དུ་གི་ས་གནས་ཁྲིམས་97ཟེར་རེད། LL97ཟེར་གི་འགྲོ་ཡག་གི་ཧ་ལས་རྙོག་དྲ་ཚ་པོ་རེད་ཤག་ད་དེ་ཁོ་རང་གི་སློབ་སྦྱོང་ཁོ་རང་འདི་བྱས་གནང་འདུག་ག་དེ་ང་ཚོ་མཁས་མཁན་མི་སྣ་ཅིག་བརླག་བཅུག་ན་གོང་དཔེ་ཆེན་པོ་རེད་ཤག་དེ་བྱས་ནས་དེ་གའི་ཆ་ཚང་ཅིག་ཁོ་རང་གི་འགོ་ནས་གཞུག་བར་དུ་ཆ་ཚང་གྲུབ་པ་རེད། དེ་བྱས་ནས་དམིགས་བསལ་གྱི་ང་ཚོ་དེ་ཐུགས་རྗེ་གནང་ཞུ་ཡས་དེ་ད་ག་སེ་ལས་ཀ་དེ་འདྲ་མ་རེད་ཤག་བས་ད་ཧ་ལས་ཡག་གི་ཅིག་རིག་གནས་དང་ལས་རིགས་ཧ་ལས་ཀྱི་མཐོ་པོ་དེ་འདྲས་ང་ཚོ་མི་ཅིག་བརླག་བཅུག་ད་ལྟ་ཡང་བསྐྱར་ཞུ་ཡིན་གོང་དཔེ་ཆེན་པོ་རེད་ཤག་འོ་དེ་འདྲས་ཅིག་གནང་བ་བྱས་བྱས་ང་ཚོ་དམིགས་བསལ་གྱི་འདུག་ཐུགས་རྗེ་གནང་ཞུ་གི་ཡོད། ད་ག་ནང་བཞིན་ང་ཚོ་གཞོན་སྐྱེས་འདི་དང་འདི་འདྲ་ཡིན་པ་ང་ཚོ་གོ་སྐབས་མང་པོ་འདུག་ད་ལྟ་འདི་ནང་བཞིན་ང་ཚོ་ཡང་ས་གནས་ཀྱི་ཁྲིམས་84LL84ཟེར་དེ་ཚོའི་གི་ལས་ཀ་མང་པོ་ཅིག་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་འདི་དང་འབྲེལ་བྱས་ཡོང་གི་འདུག་དེ་ཚོ་སྒང་ལ་ཧ་ལས་ཕྱག་ལས་གནང་སོང་། སྙིང་ཐག་པ་ནས་ཁོ་རང་རེད། ཁོ་རང་ཕ་མ་རེད། ཚང་མ་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། འདི་པར་འདི་ལ་ཨ་ནི་ད་ང་ཚོ་ད་གིན་སྤྱི་བཏང་རང་ད་གཞུག་གུ་ཐུགས་རྗེ་ལེགས་འབུལ་ནང་ལ་ཡོད། ད་གིན་ང་ཚོའི་རྩིས་པ་ལགས་ཀྱི་ཚབ་བྱས་ནས་དངུལ་གཉེར་ལགས་ཀྱིས་རྩིས་ཁྲ་འདི་ཚང་མ་ཀློག་པ་རེད། རྣམ་པ་ཚོ་ཚང་མས་མཁྱེན་ཡོད་རེད། སྤྱི་བཏང་ང་ཚོའི་རྩིས་པ་འདི་མིའི་དཀྱིལ་ལ་དོན་ཞེ་པོ་ཅིག་ཤེས་མཁན་དེ་འདྲའི་ད་གང་ཡང་མེད་དེ། ཕལ་ཆེར་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ཡ་རབས་བཟང་སྤྱོད་ལྡན་པ་ཅིག་དང་དངོས་གནས་དྲང་གནས་མི་ལྷག་བསམ་རྣམ་པར་དག་པ་ཅིག་སྟོན་ཞུ་ལབ་པ་ཡིན་པ་ཡིན་ན་སྐབས་19པའི་སྤྱི་མཐུན་ཚོགས་པའི་རྩིས་པ་འདི་ཆགས་བསྡད་ཀྱི་ཡོད། དངོས་གནས་ཁོ་རང་ཧང་སང་ཡས་ཀྱི་ལས་ཀ་མ་གཏོགས་འདི་པ་ཅིག་དེ་འདྲས་གང་ཡང་ཡོད་མ་རེད། དེ་འདྲས་ཡིན་པའི་ཁ་ཐུག་ལ་ང་རང་ཚོ་སྔ་མ་ནས་ང་ཚོ་ལ་འདི་ཡོད་པ་ནང་བཞིན་མིག་དཔེ་བཟང་པོ་ཡོད་པ་ནང་བཞིན་བྱས་པ་ཅན་ལ་གཟེངས་སུ་བསྟོད་དགོས་པ་དེ་གལ་ཆེན་པོ་རེད་བ། དེ་འདྲས་ཡིན་པའི་ཁ་ཐུག་ལ་དངུལ་གཉེར་གྱིས་གསུངས་པ་ནང་བཞིན་པའི་གི་ད་རེས་སྤྱི་མཐུན་ཚོགས་པ་ཁ་སང་ང་ཚོ་རྩིས་ལེན་པ་ནས་ད་ལྟ་ཟླ་བ་ག་ཚོད་རེ་གཅིག་གི་ནང་ལོགས་ལ་བྱུང་སྒོར་མོ་འབུམ་9རེད། རྒྱུན་ལས་ཀྱི་ཞལ་འདེབས་ཐབས་འཚོལ་རེད། དཔལ་འབྱོར་འདུ་འགོད་རེད། ད་ག་ནང་བཞིན་ཚོགས་ཁང་གི་འདི་བྱས་བྱས་ནས་འབུམ་9རེད། འདི་ནང་ལ་སྐྱེད་མེད་བུ་ལོན་ཡིན་པ་ཡིན་ན་ཡང་འབུམ་8ཟིན་མ་ཟིན་ཙམ་ཅིག་འདུག་སེ་ཕུལ་ཡས་ཀྱི་འདི་བྱས་བསྡད་ཡོད། ང་ཚོ་མ་རྩ་གོང་ལ་ཡིན་པ་ཡིན་ན་ཡང་རྒྱུན་ལས་སྐབས་19པའི་ངོས་ནས་ཀྱི་མི་ལིཡོན་1ཙམ་ཕུལ་ཐུབ་ཡས་ཀྱི་སེམས་ཤུགས་དང་རེ་བ་འདི་འདྲ་ཞིག་བརྒྱབ་བསྡད་ཡོད། འདི་རྒྱག་ཡས་དེ་ཚོ་ཚང་མ་ལ་ག་བྱས་ལབ་ན། ད་ལྟ་བར་དུ་སྤྱི་མཐུན་ཚོགས་པ་ད་དགུན་ཁ་གནམ་གྲང་མོ་ཡིན་པ་ཡིན་ན་རེད། དབྱར་ཁ་ཆར་པ་བཏང་གི་ཡོད་པ་ཡིན་ན་ཡང་རེད། མོག་མོག་བཟོ་གནང་མཁན་དང་དང་བླངས་དངོས་གནས་དྲང་གནས་མང་པོ་ཞེ་པོ་ཅིག་ཡོད། དེ་ཁ་སང་སྐུ་ངོ་དོན་གཅོད་ལ་ཡིན་པ་ཡིན་ན་ཡང་དེའི་ཆེད་དུ་ལ་ཁོང་རྣམ་པ་ཚོ་ཚང་མ་ལ་ང་ཚོ་མཛད་སྒོ་ཅིག་ཚོགས་ཀྱི་ཡིན། དེ་འདྲས་སོང་ཙང་ཨ་ནི་དེ་དུས་སྐུ་ངོ་སྐུ་མགྲོན་གཙོ་བོ་ཆིབས་བསྒྱུར་གནང་རོགས་བྱས་བྱས་ནས་ཨ་ནི་ཁོང་རྣམ་པ་ཚོ་ལ་དེ་གནང་རོགས་གནང་ཟེར་ང་ཚོས་ལས་འཆར་དེ་འདྲ་ཅིག་སྤེལ་ཡོད། ཡིན་པ་ཡིན་ན་ཡང་དེ་རིང་སྐབས་དང་དུས་ཀྱི་ཨ་ནི་ང་ཚོ་དེ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་མཛད་སྒོ་འདི་ལ་ཨ་ནི་ང་ཚོས་དེ་དང་བླངས་ཁོང་རྣམ་ཚོ་ཁ་ཤས་བརྗོད་ཡོད། འདི་གས་འདི་ལ་ཨ་ནི་སྐུ་ངོ་དོན་གཅོད་མཆོག་ནས་མཇལ་དར་ཅིག་དང་ཨ་ནི་ང་ཚོས་གསོལ་རས་ཅིག་གནང་རོགས་གནང་ཟེར་འདི་འདྲ་ཞུ་གི་ཡོད། ད་འདི་ཡང་ང་ཚོ་ལྷག་བསམ་ཞབས་ཞུ་ཚོགས་པ་ཚོ་རེད། ལྷག་བསམ་ཞབས་ཞུ་ཚོགས་པ་ཚོ་ད་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་ཅིག་ལས་ཀ་བཟང་ང་ཡག་ག་ལེགས་པ་ག་པར་བྱུང་ཡོད་པ་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོ་ལྷག་བསམ་ཞབས་ཞུ་བ་ཨ་མ་ལགས་འདི་གས་འདི་ད་ཕལ་ཆེར་ང་རང་ལྟ་བུ་མཚོན་པ་ཡིན་པ་ཡིན་ན་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ཕལ་ཆེར་གཅེས་ནོར་ཅིག་རེད་ཤག་དེ་འདྲས་ཡིན་པའི་ཁ་ཐུག་ལ་ཨ་ནི་ཨ་མ་ལགས་ཚོ་རིམ་པས་བྱས་ཡར་ཆིབས་བསྒྱུར་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་གང་ཡོད་པ་འདི་གས་ཐུགས་རྗེ་གནང་། མིང་གཞུང་དང་འདི་འདྲས་དེ་མེད་པ་བྱས་ཡར་ཆིབས་གནང་རོགས་གནང་། ལྷག་བསམ་ཞབས་ཞུ་ཚོགས་པ་ཨ་མ་ལགས་ཚོ་ད་ལྟ་བསྡད་ཡོད། ཨ་ཅག་བདེ་ཆེན་ལགས་དང་རྣམ་པ་ཚང་མ་ཡར་ཅིག་ཕེབས་རོགས་གནང་། ལའོ། འདི་ངས་འདི་ལ་ང་ཚོ་ཨ་མ་ལགས་ཚོ་ཡར་ཕེབས་པའི་སྐབས་དུ་འདི་ལ་ང་ཚོ་ད་ལྟ་འདི་ཐབ་ཚང་ནང་ལོགས་ལ་ང་ཚོ་མ་བསྡད་ཡ་ག་ཅི་ལབ་པ་ཡིན་པས་ན། དང་བླངས་ཆེད་དུ་མངགས་ནས་རྦད་དེ་དང་བླངས་གདན་ཞུའི་དང་བླངས་འདི་འདྲ་ཡིན། འདི་ཡང་ག་ཅི་ལབ་ན་ང་ཚོ་ཝ་ལུང་སྐྱིད་སྡུག་གི་ཚོགས་གཙོ་བསྟན་འཛིན་ཀུན་བཟང་ལགས་རེད། བསྟན་འཛིན་ཀུན་བཟང་ལགས་ཀྱི་སྐུ་མཆེད་མི་འགྱུར་དཔལ་སྒྲོན་ལགས་རེད། ངག་དབང་དཔལ་འབྱོར་ལགས་རེད། ཁོང་རྣམ་པ་ཚོ་ཁ་སང་ངས་དེ་བ་ལ་དང་བླངས་ཆིབས་བསྒྱུར་གནང་གི་ཡོད་པའི་ཁ་ཐུག་ཞོགས་ཀས་ལས་ཀ་འགོ་བཙུགས་པ་ནས་ལས་ཀ་མ་ཚར་གྱི་བར་དུ་ལ་དངོས་གནས་དྲང་གནས་ཚིག་གཅིག་ཞུ་མ་འོས་པའི་ཐོག་ནས་ཁོ་རང་ཚོ་སྤུན་མཆེད་གསུམ་འདིའི་ངོས་ནས་ཀྱི་ཞེ་པོ་ཅིག་འདི་གནང་པའི་ཁ་ཐུག་ལ་ང་ཚོ་གསོལ་ཐབ་འགན་འཛིན་བག་གྲོ་ལགས་ཀྱི་ཡིན་པ་ཡིན་ན་ཡང་ཨ་ནི། ལའོ་ངས་འདི་ཞུ་མཁན་བྱས་འགྲིག་གི་འདུག་ཨ་ནི་བག་གྲོ་ལགས་ཡིན་པ་ཡིན་ན་ཡང་རེད། མ་བྱན་གཙོ་ཡིན་པ་ཡིན་ན་ཡང་ཆེ་བསྟོད་འདུག་སེ་ཕུལ་གི་འདུག་དེ་འདྲ་ཡིན་པའི་ཁ་ཐུག་ལ་དེ་རིང་ཡིན་པ་ཡིན་ན་ཁོ་རང་ཚོ་སྐུ་མཆེད་གསུམ་ཨ་ནི་སྐུ་མཁྱེན་ད་དེ་ཆིབས་བསྒྱུར་གནང་རོགས་གནང་དེ་འདྲ་ཞུ་རྒྱུ་བྱུང་། ཨ་ནི་ཁོང་རྣམ་པ་ཚོ་བསྟན་འཛིན་ཀུན་བཟང་ལགས་རེད། མི་འགྱུར་དཔལ་སྒྲོན་ལགས་རེད། ངག་དབང་དཔལ་འབྱོར་ལགས་རེད། ཨ་ནི་རྣམ་པ་ཚོ་ཡར་ཆིབས་བསྒྱུར་གནང་རོགས་གནང་། ད་ག་ནང་བཞིན་ང་ཚོ་གྲགས་པ་ལགས་ལ་ཡིན་པ་ཡིན་ན་ཡང་ང་ཚོ་འདུག་སེ་འབོད་སྐུལ་ཞུས། དེ་བྱས་གྲགས་པ་ལགས་ཡིན་པ་ཡིན་ན་ཕྱག་ལས་ཧ་ལས་པ་ཡག་པོ་གནང་སོང་། ཐུགས་རྗེ་ཆེ། དེ་དང་དབུས་གཙང་གི་ཚོགས་གཙོ་ཟུར་པ་མཚོ་སྨན་གླིང་སྤེན་པ་ལགས། ཁོ་རང་སྔ་མ་ཚོགས་གཙོའི་ལས་གནས་སྐབས་ལ་ཡིན་པ་ཡིན་ན་ཡང་ཕལ་ཆེར་ད་ལྟ་བར་དུ་སྤྱི་མཐུན་ཚོགས་པའི་གི་ལས་ཀ་སྔ་ཕྱི་རིམ་པའི་ནང་ལོགས་ལ་ཐབ་ཚང་རེད་ཚང་མའི་ནང་ལ་ཉི་མ་གཅིག་ཆད་པར་ཅིག་ཕལ་ཆེར་ཡོད་མ་རེད། ད་རྒྱུན་ལས་དང་འདྲ་འདྲ་ཐོན་ནས་དེ་འདྲ་ཡིན་པའི་ཁ་ཐུག་ལ་དེ་རིང་ཚོགས་གཙོ་ཟུར་པ་ཁོ་རང་ཡིན་པ་ཡིན་ན་ཡང་མ་དེ་ཐབ་ཚང་ནང་ལ་འགྱངས་བཞག་ཡོད། ཨ་ནི་མཚོ་སྨན་གླིང་སྤེན་པ་ལགས་དང་ཚང་མ་ཡར་ཆིབས་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། དེ་ནས་ཡར་ཕེབས་ཀྱི་ཡོད། ལགས་སོ། ཡར་ཕེབས་རོགས་གནང་། རྣམ་པ་ཚོ་ཡར་ཕེབས་རོགས་གནང་། ཨ་ནི་མ་འཇོན་ཚེ་རིང་དཔལ་འབྱོར་ལགས། ང་ཚོ་མ་འཇོན་ཚེ་རིང་དཔལ་འབྱོར་ལགས་ཀྱི་ཡིན་པ་ཡིན་ན་ཡང་དེ་སྔོན་ནས་འདི་འདྲ་ཡིན་ན་ཡང་ཁོ་རང་དང་བླངས་ཀྱི་ངོས་ནས་ཀྱི་འདུག་སེ་དེ་གནང་ཡོད་རེད། ཚེ་རིང་དཔལ་འབྱོར་ལགས་ཀྱི་རེད་བ། ཨ་ནི་ད་རེས་ཡིན་པ་ཡིན་ན་ཡང་ཚེ་རིང་དཔལ་འབྱོར་ལགས་རེད། གཞུག་གུ་ལོ་གསར་དེ་བ་ལ་ཡིན་པ་ཡིན་ན་ཚེ་རིང་དཔལ་འབྱོར་ལགས་ངོས་ནས་དང་བླངས་ངོས་ནས་དེ་བཞིན་ཚེ་རིང་དཔལ་འབྱོར་ལགས་ཀྱི་ཞལ་ལག་དེ་ཚོ་ག་འདྲས་ཡོད་མེད་རྣམ་པ་ཚོ་ཚང་མ་མཁྱེན་གྱི་པ་རེད་བ། དེ་འདྲ་ཡིན་པའི་ཁ་ཐུག་ལ་ལྷན་རྒྱས་ཚང་མ་ལགས་ལ་ངོས་ནས་ཐུགས་རྗེ་ཆེ་གནང་། ཁྱིམ་ལགས་ཁྱེད་ཚོ་ཕེབས་རྒྱུན་ལས་སུ་ཞིག་བསྡད་ཡོད་ན། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ཕྱག་ས་ད་ཞུ་ཞིག་བརྡབ་རོགས་གནང་། དངོས་གནས་ཁོ་རང་ཐུགས་རྗེ་ཆེ། ལྷག་བསམ་ཞབས་ཞུ་གི་ཨ་མ་ལགས་རྣམ་པ་ཚོ་ཚང་མ་ལ་དེ་རིང་ཕེབས་ཐུབ་པ་རེད། ཨ་ནི་ཕེབས་མ་ཐུབ་པ་ཡིན་པ་ཡིན་ན་ཡང་དུས་རྒྱུན་དུ་ནས་ཡོད་ཡོད་པ་རེད། མ་འཇོན་ཚེ་རིང་དཔལ་འབྱོར་ལགས་ཡང་ཐུགས་རྗེ་ཆེ་གནང་། ཨ་ནི་མཚོ་སྨན་གླིང་སྤེན་པ་ལགས་ཐུགས་རྗེ་ཆེ་གནང་། དངོས་གནས་ཐུགས་རྗེ་ཆེ། མུ་མཐུད་ནས་མུ་མཐུད་ནས་ཡིན་ད་གཟིགས་ས། ཨ་ནི་བསྟན་འཛིན་ཀུན་བཟང་ལགས་ཐུགས་རྗེ་ཆེ་གནང་། བསྟན་འཛིན་ཀུན་བཟང་ལགས་སྐུ་མཆེད་གཉིས་དངོས་གནས་ཕྱག་ལས་ཧ་ལས་པ་རེད་ཤག་ཡིན་ནའི་ད་ངོ་ཚ་གི་འདུག་ཡར་ཕེབས་ཀྱི་མེད་གསུང་གི་འདུག་ས། ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་གྲགས་པ་ལགས། ལགས་སོ། ཐུགས་རྗེ་ཆེ་གནང་།